ལྷན་རྒྱས་ཚང་མ། ཨ་ནི་དགོང་དྲོ་བདེ་ལེགས། ཨ་ནི་དེ་རིང་ཡང་ང་རང་ཚོ་གི་ད་ཚོགས་ཁང་དེ་ཨ་ནི་དགེ་བཤེས་བློ་བཟང་ཟླ་བ་ལགས་ཞབས་སོར་འཁོད་པ་ལ་ང་རང་གི་སྙིང་ཁོང་རུས་པའི་གཏིང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཨ་ནི་དེ་རིང་རེད། ཁ་སང་སྔོན་མ་ནས་བསྟན་བསོད་ནམས་ལགས་དང་ཨ་ནི་ཨ་ཅག་སྐལ་བཟང་ལགས་ཁོ་རང་གཉིས་ང་ལ་དུ་དགེ་བཤེས་ལགས་ཨ་རི་ལ་ཕེབས་རེད་ཟེར། ཨ་ནི་ལོ་གཅིག་སྔོན་ལ་དེ་འདྲ་གསུང་གི་འདུག་ར། ཨ་ནི་དུ་ཕེབས་པའི་སྐབས་ལ་དེ་འདྲས་ནང་ཆོས་ངོ་སྤྲོད་འདྲ་པོ་ཞིག་བྱུང་བ་ཡིན་ན་དཔེ་ཡག་པོ་ཡོང་ས་རེད་ཞུས་ཡིན་ར། ཁོ་རང་གིས་འོ་ད་དེ་འདྲ་ཡིན་པ་ཡིན་ན་ང་རང་གིས་ཞུ་དགོས་གསུངས་ན་ཁོ་རང་གཉིས་དཔེ་ཐུགས་བརྩེ་བ་ཆེན་པོའི་ངོས་ནས་ར། དེ་ད་ལྟ་བར་གྲ་སྒྲིག་བྱས། ཨ་ནི་ད་དེ་རིང་དངོས་སུ་དགེ་བཤེས་ལགས་དེ་ཕེབས་པ་བྱུང་རེད། འོ་འདི་ལ་བསྟན་བསོད་ནམས་དང་ཨ་ཅག་སྐལ་བཟང་དང་པོ་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ང་རང་ཚང་མས་ཤེས་གསལ་རེད། དགེ་བཤེས་བློ་བཟང་ཟླ་བ་ལགས་མཆོག་ཨ་ནི་ནང་ཆོས་ངོ་སྤྲོད་མི་མང་པོ་ཞེ་པོ་ཅིག་ལ་ཡུ་ཊུབ་རེད། དེ་ནང་བཞིན་རྡ་རམ་ས་བལ་ཡུལ་ས་གནས་གཞིས་ཆགས་ཁག་འདྲ་མི་འདྲ་ལ་ཕེབས་ཡོད་རེད། འདི་འདྲའི་བྱེད་དུས་ཨ་ནི་དེ་རིང་ཡང་ང་རང་ཚོ་ལ་ཨ་ནི་སྐལ་བ་བཟང་པོ་ཞེ་པོ་ཞིག་ཐོབ་པ་དེ་ལ་ང་རང་ནས་དཔེ་མི་སྲིད་དགའ་པོ་འདུག་ལྷན་རྒྱས་ཚང་མས་དཔེ་མི་སྲིད་དགའ་པོ་ཡོད་པའི་ཞལ་ལས་ཞུ་གི་ཡིན། དགེ་བཤེས་ལགས་ཀྱི་ལོ་རྒྱུས་མདོར་ཙམ་ཞུ་བ་ཡིན་ན། དགེ་བཤེས་བློ་བཟང་ཟླ་བ་ལགས་མཆོག་བལ་ཡུལ་ལ་སྐུ་འཁྲུངས་ཤག་ཨ་ནི་ལོ་ངོ་20་ཙམ་ཨ་ནི་རྡ་ས་རིགས་ལམ་སློབ་གཉེར་ཁང་གི་འགན་འཛིན་ཨ་ནི་སློབ་དཔོན་གནང་ཤག་ཨ་ནི་དེ་དང་འབྲེལ་བའི་ཨ་ནི་ང་རང་ཚོ་གི་རྡ་རམ་ས་ལ་ནང་ཆོས་ངོ་སྤྲོད་གནང་ཡས་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་གཞིར་བཟུང་ཨ་ནི་རྡ་རམ་ས་ལ་ནང་ཆོས་ངོ་སྤྲོད་གནང་། ཨ་ནི་དེ་ནས་བལ་ཡུལ་ལ་ཕེབས། ཡང་དེ་འདྲའི་ནང་ཆོས་ངོ་སྤྲོད་གནང་ཡས་ལ་སོགས་པ་མི་སྲིད་མཛད་འཕྲིན་ཆེན་པོ་རེད་ཤག་ཨ་ནི་ད་དེ་ང་རང་ངོས་ནས་དེ་ཙམ་མ་གཏོགས་ཞུ་ཡས་མེད་ར། ཨ་ནི་དེ་གལ་ཆེ་ཤོས་དེ་ངས་ཁ་སང་མ་མི་ད་ལྟ་མ་དགེ་བཤེས་ལགས་ཀྱི་བ་ཡོ་གྷ་ར་ཕི་མ་བཏང་དགོས་ར། ཨ་ནི་ངས་སུ་གི་མ་གཟིགས་རོགས་གནང་ཞུ་ཡས། དགེ་བཤེས་ལགས་དེ་ཕེབས་པ་ཐུགས་རྗེ་ཆེ། ཨ་ནི་ང་ཚོ་གི་WTA ཝི་སི་ཀོ་སིན་བོད་རིགས་སྤྱི་མཐུན་ཚོགས་པའི་གི་ལོ་རྒྱུས་དེ་ཙམ་ཞུ་བ་ཡིན་ན། ད་ལྟའི་ཆ་ལ་ང་ཚོ་ལ་ང་རང་ཚོ་གི་མེམ་བར་ཁོ་ར་ 200་ཙམ་ཅིག་ཡོད་ར། ཚོགས་དངུལ་ཕུལ་བསྡད་མཁན། ཡང་ཚོགས་དངུལ་མ་ཕུལ་མཁན་དང་ཡང་ཚོ་བརྩིས་པ་ཡིན་ན་ཕལ་ཆེར་700་གཡས་གཡོན་ལ་འགྲོ་མིན་ན་བསམ་གྱི་འདུག་ཨ་ནི་རང་བཙན་ལབ་དུས་ཕུལ་བསྡད་མཁན་300་ཙམ་ཅིག་ཡོད། ད་ལྟ་བར་དུ་20%་སྤྱི་མཐུན་ཚོགས་པའི་གི་ད་འགན་འཛིན་འགྲོ་འགན་འགྲོ་གནས་ནས་ནི་ལོ་གཅིག་ད་ལོ་གཅིག་ཆགས་འགྲོ་གི་འདུག་ར། མི་མང་ངོས་ནས་དཔེ་མི་སྲིད་ཀྱི་ཧུར་ཐག་རྒྱལ་བ་རིན་པོ་ཆེའི་བཀའ་གཞིར་བཟུང་ཨ་ནི་ཕེབས་ཡོད་རེད། ང་རང་ཡིན་པ་ཡིན་ནའི་ནི་སྤྱི་མཐུན་ཚོགས་པ་དེ་བོད་གཞུང་གི་ག་སོ་རེད། ཡན་ལག་ཆུང་ཆུང་ཞིག་ཡིན་པ་འདྲ་བོ་ཞིག་ངོས་འཛིན་བྱེད་བྱས། ཨ་ནི་བོད་གཞུང་གི་བཀའ་རྒྱ་ཡིན་ནའི་རེད། བ་ཡི་ཝ་ཤིང་ཊོན་གྱི་དོན་གཅོད་ཁང་གི་བཀའ་རྒྱ་གང་གནང་བ་ན་ད་ག་རང་གཞིར་བཟུང་འགྲོ་ཐུབ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད་ལ། མི་མང་ངོས་ནས་དཔེ་མི་སྲིད་རྒྱབ་སྐྱོར་ཡག་པོ་འོ་དེ་འདྲ་གནང་གི་འདུག་ཞུ་ཡས་ཡིན། ཨ་ནི་དགེ་བཤེས་ལགས་ནང་གྲོས་ངོ་སྤྲོད་གནང་ན་ཞེས། ཐོག་མ་དེ་ད་རིང་འདིར་ཕེབས་པའི་མི་མང་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་ནས་ད་ལྟ་ང་རང་ཚོ་ངས་གཏམ་བཤད་བྱས་དངོས་གཞི་དེ་གཞུག་གུ་དེ་ཞུ་ཡ་བྱས། ད་ལྟ་རྟེན་འབྲེལ་གྱི་ཐོག་ནས་གསོལ་ཇ་འབྲས་སིལ་གནང་གི་ཡོད་པ་འདྲ། དེ་བར་དུ་ང་རང་ཚོ་རྒྱུན་ཆགས་གསུམ་པ་སྡོམ་པ་ཏོག་ཙམ་མར་སྐྱོར། དེ་ནས་མཎྜལ་ཕུལ་ཡོད་པ་འདྲ། དེ་ཕུལ། འདི་ཚར་ནས་ཨ་ནི་མར་གསུང་ཆོས་དངོས་གཞི་འགོ་འཛུགས་ཀྱི་ཡིན། གང་ལྟར་གསུང་ཆོས་ཀྱི་སྐབས་ལ་ཡང་སྔོན་འགྲོ་ཀུན་སློང་བཅོས་ཡ་དང་དངོས་གཞི་ཆོས་བཤད་ཆོས་ཉན་ཡ། དེ་ནས་མཇུག་ཏུ་བསྔོ་བ་སྨོན་ལམ་གནང་ཡ་ཧ་ཅང་གལ་ཆེན་པོ་ཡིན་དུས་སྔོན་ལ་ཀུན་སློང་བཅོས་ཡ་འདུག་ཟེར་ད། མི་མང་ཚོ་གསོལ་ཇ་དང་འབྲས་སིལ་ཕ་གིར་བཞེས་ཀྱི་བཞེས་ཀྱི་འདུག་དང་། གསོལ་ཇ་འབྲས་སིལ་བཀྲམ་ཚར་བ་དང་ཨ་ནི་མཆོད་པ་ཕུལ་གྱི་ཡིན་ད། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས། རིག་པ་དང་ཆོས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་གྱི་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཆོས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཆོས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། གང་ཚེ་གང་ཉིད་ས་ཆེན་འདི་ལ་དགོངས་པ་འདི་མོ་ནི་ང་ནི་འཇིག་རྟེན་ཉིད་ལ་མཆོག་ཅེས་དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ་ལོ། རྣམ་དག་ཀུན་ལ་མཆོག་ཏུ་གསུངས་པ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ་འདྲ། གྲགས་པ་འཇིག་རྟེན་གསུམ་ན་ལྷམ་མེ་བ། མགོན་པོ་ཁྱོད་ཉིད་ཁྱོད་ལ་ཕྱག་འཚལ་ལོ། ཐེག་མཆོག་ལྟ་བ་དྲི་མེད་ཟླ་བའི་ཞལ། སྲས་མཆོག་གྲགས་པ་ཁྱོད་ལ་ཕྱག་འཚལ་ལོ། བདུད་སྡེ་གེ་སར་སྲིད་པ་གསུམ་མ་མཆིས། མཉམ་མེད་མཁྱེན་བརྩེ་ཁྱོད་ལ་ཕྱག་འཚལ་ལོ། མགོན་པོ་རྡོ་རྗེ་འཆང་ལྡན་པ། ཐམས་ཅད་མཁྱེན་པའི་སྟོན་པ། བསོད་ནམས་ཡོན་ཏན་རྒྱ་མཚོ་བཞིན། དེ་བཞིན་གཤེགས་ལ་ཕྱག་འཚལ། དག་པའི་འདོད་ཆགས་བྲལ་བར་གྱུར། དགེ་བའི་བསྙེན་སོགས་ལས་བྱུང་། གཅིག་ཏུ་དོན་དམ་ཆོས་གྱུར་པ། ཞིང་གྱུར་ཁྱོད་ལ་ཕྱག་འཚལ། སྤྲོས་ནས་འགྲོ་བའི་ལམ་ཡང་སྟོན། བསླབ་པ་དག་ལ་རབ་ཏུ། ཞིང་གི་དམ་པ་ཡོན་ཏན། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བོ་དང་། རྨི་ལམ་ལྷ་དང་ཁྱིམ་དང་། འདུས་བྱས་ཆོས་རྣམས་འདི་ལྟར་བལྟ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ། གོ་འཕང་ཐོབ་ནས་ཀུན་གྱི་སྒྲ་ཐོས་ནས། རྒ་དང་ན་དང་འཆི་བའི་རླབས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། དགེ་བཤེས་མ་གི། ཤིང་ཁམས་བུང་བ། ཤིང་ཁམས་བུང་བ་རྒྱུ་བ་ས་བུ་མི་ཨ་བ་ཤེས་སེང་གེ་ས་ཨོ་བེ་ཛ་བེ་གེ་ཨ་ཧུ་ཆེ་ཆ་རེ་ཁོ་ཡོ་གེ་ཁོ་བའི་འོད་སུ་རི་རྒྱལ་པོ་རི་ན་ཤ་ར་ལུ་ཨ་བོ་ལྷོ་འཛམ་བུ་གླིང་ནུ་བ་ལ་ཅང་ཏ་མེ་ཉེ་ ལུས་དང་ལུས་པ་ང་ཡ་དང་ང་ཡ་ཅི་ཡོན་ཏན་སྒྲ་མི་སྙན་དང་སྒྲ་མི་སྙན་མཁན་དང་རིན་པོ་ཆེ་རི་བོ་དཔག་བསམ་གྱི་ཤིང་འདོད་འཇོ་ཡིན་པ་མ་རྨོས་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་ཆེ་བཙུན་མོ་རིན་པོ་ཆེ་བློན་པོ་རིན་པོ་ཆེ་གླང་པོ་རྟ་མཆོག་རིན་པོ་ཆེ་དམག་དཔོན་རིན་པོ་ཆེ་བདེ་བྱེད་པ་ཡི་བུམ་པ་རྒྱན་མ་ཕྲེང་བ་མ་གླུ་མ་གར་མ་མེ་ཏོག་མ་བདུག་སྤོས་མ་ སྣང་གསལ་མ་དྲི་ཆབ་མ་ཉི་མ་ཟླ་བ་རིན་པོ་ཆེ་གདུགས་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་དབུས་སུ་ལྷ་དང་མི་ཡི་ གནས་ཆུང་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་གཙང་ཞིང་ཡིད་དུ་འོང་བ་དེ་དག་དྲིན་ཅན་ རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ། དྲིན་ཅན་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་ལ་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། བཞེས་ནས་ཀྱང་བདག་སོགས་སེམས་ཅན་ཐམས་ཅད་ལ་ ཐུགས་བརྩེ་བ་ཆེན་པོའི་སྒོ་ནས་བྱིན་གྱིས་བརླབ་ཏུ་གསོལ། ཡང་དག་ཅིང་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་དགེ་ཚོགས་ཀྱི། རིན་ཆེན་མཎྜལ་བཟང་པོ་ཀུན་བཟང་མཆོད་པའི་ཚོགས་བཅས་པ། བློ་ཡི་བླ་མས་ བླ་མ་ཡི་དམ་དཀོན་མཆོག་གསུམ་ལ་འབུལ། ཐུགས་རྗེའི་དབང་གིས་བཞེས་ནས་བདག་ལ་བྱིན་གྱིས་བརླབ་ཏུ་གསོལ། ས་གཞི་ སྤོས་ཀྱིས་བྱུགས་ཤིང་མེ་ཏོག་རི་རབ་གླིང་བཞི་ཉི་ཟླས་བརྒྱན་པ་དེ། སངས་རྒྱས་ཞིང་ལ་དམིགས་ཏེ་ཕུལ་བ་ཡིན། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། གངས་རི་ར་བས་བསྐོར་བའི་ ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཡི་དམ་གུ་རུ་རཏྣ་མཎྜལ་ཀ་མི་ནི་ཡ་ཏཱ་ཡ་མི། ཨོ་ལགས་སོ། བཀྲ་ཤིས་བདེ་ལེགས། ཨོ་གསོལ་ཇ་ཕུལ་ཚར་བས། གསོལ་ཇ་ཕུལ་གྱི་ཡོད་ཚར་བས། ཨོ་མོ་ཨ་ཧུང་ཨོ་མོ་ཨ་ཧུང་ཨོ་མོ་ཨ་ཧུང་། སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ། བླ་མ་རྣམས་ལ་མཆོད་པ་འབུལ། ཞལ་ཟས་རོ་བརྒྱ་ལྡན་པའི་ཡིད་འཕྲོག་པ། ལེགས་སྦྱར་འདི་ནི་རྒྱལ་བ་སྲས་བཅས་ལ། དད་པས་ཕུལ་བས་འགྲོ་བ་དེ་དག་འབྱོར་ལྡན་བསྟན་འཛིན་སྲས་ལ་མཆོད་པར་ཤོག། ཁ་ཟས་སྨན་དང་འདྲ་བར་རེག་པ་ཡིས། འདོད་ཆགས་ཞེ་སྡང་མེད་པར་བསྟེན་མཁན་དེ། རྒྱགས་ཕྱིར་མ་ལགས་བསྙེན་པའི་ཕྱིར་མ། ཚར་གཅོད་མ་ལགས་ལུས་གནས་འབའ་ཞིག་ཕྱིར། འོ་ལགས་སོ། གསོལ་ཇ་མཉེས་པོ་གནང་གོ། རྣམ་པ་ཚོ་གསོལ་ཇ་མཆོད་ཀྱི་མཆོད་ཀྱི་གནང་། ངས་ཨ་ནི་ད་ལྟ་མ་ད་རིང་གི་བྱེད་སྒོ་དང་དེ་གའི་དེ་མདོར་བསྡུས་ཅིག་ཞུ་གི་ཡིན། ད་རིང་ངས་མ་བཤད་ཡག་གི་བརྗོད་གཞི་གཙོ་བོ་འདྲ་བོ་དེ་སྐྱབས་འགྲོའི་ངོ་སྤྲོད་དང་ལུང་རྒྱུན་སོགས་བྱས་ནས་འདུག་བ། དེ་ཡིན་དུས་ད་སྐྱབས་འགྲོའི་ངོ་སྤྲོད་ཅིག་བྱེད་ཡ་བྱས། ཨ་ནི་དེ་དང་མཉམ་དུ་ལུང་རྒྱུན་འདི་ཕུལ་དུས་ཁྱེད་རང་ཚོ་ཕྱག་ལ་དེ་དེབ་དེ་འདྲ་རེ་རེ་བྱུང་སོང་བ། དེའི་སྒང་ནས་ཉིན་རེའི་ཉམས་ལེན་དང་། ཉིན་རེའི་ཉམས་ལེན་བསྡུས་པ་ཟེར་ཡོད་རེད། དེའི་ནང་ལོགས་ལ་ཐུན་དྲུག་བསྡུས་པ་དང་། གྲུབ་རིམ་བཞིན་གྱི་ཐེམ་སྐས་སྤྱན་རས་གཟིགས་བླ་མའི་རྣལ་འབྱོར་འདི་གས་ཀྱི་ལུང་ཆ་ཚང་ཅིག་ཕུལ་ཡ་ཡིན། དེབ་འདི་རེད་བ། དེ་ནས་དུས་ཚོད་ཏོག་ཙམ་ད་དུང་བྱུང་སོང་ན་ཨ་ནི་དྲི་བ་དྲིས་ལན་གཅིག་གཉིས་ཅིག་འདུག་བཞག་ཡ་བྱས། འདུག་བྱས་ནས་ད་ཕལ་ཆེར་མ་འགོ་ཅིག་བཙུགས་ནས་ད་ལྟ་ཆུ་ཚོད་5་དང་སྐར་མ་20་རེད་ཤག་ད་5་དང་སྐར་མ་21་22་འདི་ནས་མ་འགོ་བཙུགས་ནས་ཆུ་ཚོད་6་དང་སྐར་མ་20། ཆུ་ཚོད་1་གི་རིང་ག་མ་སྐྱབས་འགྲོ་འདི་གི་དེ་མ་ཞུས། འདི་གཞུག་གུ་ལ་ཨ་ནི་ལུང་རྒྱུན་འདི་ཚོ་མ་དེ་ཞུ་ཡ་ཡིན། དེ་ནས་སང་ཉིན་ཨ་ནི་ད་བྱང་ཆུབ་ཀྱི་སེམས་ཀྱི་ངོ་སྤྲོད་དང་སྒོམ་སྟངས་དེ་སང་ཉིན་འདུག་ཁྲིད་ཡ་རེད། འདི་ཚོའི་ནང་ལ་ང་རང་ཚོ་ད་མི་མང་ཚང་མ་ཕེབས་ཐུབ་ན་ཡག་པོ་ཡོད་རེད། ནམ་རྒྱུན་སྐུ་མདུན་ནས་ད་སངས་རྒྱས་ཀྱི་ཆོས་ཀྱི་སྙིང་པོ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་དེ་རེད་གསུང་གི་ཡོད་ཙང་། ད་འདི་སང་ཉིན་དང་གནངས་ཉིན་ཡིན་རག་གི་ཡོད་རེད་བ། འདི་སྒང་ལ་གཞོན་སྐྱེས་ཏོག་ཙམ་ཕེབས་ཐུབ་ན་དེ་བ་འཁྲུངས་སྐྱེ་རྒྱུ་ཡིན་པ་ཡིན་ན་ཡང་། ཕ་གི་ལ་ཡང་བོད་སྐད་ཐོག་ནས་གཅིག་ཉན། དེ་གསལ་པོ་མ་བྱུང་ན་ཡང་དབྱིན་ཇི་ཐོག་ནས་སྐད་སྒྱུར་ཡོད་རེད་བ། གཅིག་ཉན་དུས་ཕན་ཐོགས་ཡོང་གི་རེད་བསམ་གྱི། འོ་འདུག་བྱས་ནས་གང་ལྟར་ད་རིང་བྱས་སང་ཉིན་བྱས་གནངས་ཉིན་གསུམ་རེད། དེ་གས་དེ་ཨ་ནི་དུས་ཚོད་དེ་འཕྲོ་བརླག་མ་འགྲོ་བ་ཡག་པོ་ཅིག་ཡོང་ཡ་ལ་ཚང་མས་འབད་བརྩོན་བསྟེན་རོགས་གནང་། ང་རང་ངོས་ནས་ཡིན་ན་ཡང་གང་ཐུབ་ཐུབ་ཀྱིས་ད་འགྲེལ་བཤད་དེ་མར་ཞུ་ཡ་དང་། རྣམ་པ་ཚོ་གིས་ཡིན་ན་ཡང་ཐུགས་སྣང་གནང་ནས་ནང་པའི་ཆོས་ལ་རྨོངས་དད་ཀྱིས་ཨ་ནི་འཇུག་པ་མ་ཡིན་པ། ནང་པའི་ཆོས་ལ་ཤེས་ནས་དད་པ་ཐོབ་ནས་འཇུག་ཡ་ཅིག་བྱུང་པ་ཡིན་ན་ཡག་པོ་ཞེ་དྲག་ཡོད་རེད། དེ་ཡིན་དུས་ཚང་མས་ཐུགས་སྣང་ཡག་པོ་གནང་རོགས་གནང་ཟེར་འདུག་ཞུ་ཡ་ཡིན་ད། ཡ་ད། གསུང་ཆོས་མར་འགོ་བཙུགས་ཡ་ཡིན། ད་གིན་ཞུས་པ་ནང་བཞིན་ང་རང་ཚོ་ད། ད་རིང་གི་འདི་ད་ནང་ཆོས་ངོ་སྤྲོད་ཙམ་མ་ཡིན་པ། ནང་ཆོས་ངོ་སྤྲོད་དང་མཉམ་དུ་ཨ་ནི་ལུང་དང་ཁྲིད་དང་དེ་འདྲས་ཀྱི་བྱིན་རླབས་ཀྱི་རྒྱུན་ཡང་ཕུལ་དགོས་ཡོད་རེད། ཨ་ནི་ཅིག་བླ་སློབ་ཀྱི་འབྲེལ་བ་ཡོད་མཁན་ཚོ་ལ་ལུང་རྒྱུན་ཁྲིད་རྒྱུན་ཆ་ཚང་ཐོབ་འགྲོ་གི་ཡོད་རེད། དེ་ཡིན་དུས་ད་ལན་འདི་གོ་སྐབས་བཟང་པོ་ཅིག་ཆགས་བསྡད་འདུག་བ། ད་དེ་སྤྱི་བཏང་ནང་ཆོས་ངོ་སྤྲོད་ཙམ་བྱེད་པ་ལ་ཅིག་གིས་སྔོན་འགྲོ་ཀུན་སློང་བཅོས་པ་དངོས་གཞི་ཆོས་བཤད་མཇུག་བསྔོ་བ་སྨོན་ལམ་ཡིན་གཅིག་མིན་གཅིག་དགོས་མ་རེད། ཊོག་ད་ནི་ཅིག་གི་ལེག་ཆར་འདྲ་བོ་ཐོག་ནས་བཤད་བཞག་ན་འགྲིག་གི་ཡོད་རེད། ད་ལུང་རྒྱུན་དང་ཁྲིད་རྒྱུན་ཟེར་མཁན་དེ་ཚོ་གྲས་དེ་ཕུལ་བ་ལ་ཨ་ནི་ཡང་བྱིན་རླབས་ཀྱི་རྒྱུན་ཅིག་དང་འབྲེལ་ཡོད་དུས་ངེས་པར་དུ་སྔོན་འགྲོ་ཀུན་སློང་བཅོས། དེ་ནས་དངོས་གཞི་ཆོས་ཉན། མཇུག་ཏུ་བསྔོ་བ་སྨོན་ལམ་གནང་ཡ་གལ་ཆེན་པོ་རེད་བ། དེ་ཡིན་དུས་ང་ཚོ་ཚང་མ་སྔོན་འགྲོ་ཀུན་སློང་ཡག་པོ་བཅོས་ཤོག་ཨ་ཚང་མས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་བཞིན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་བཞིན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་བཞིན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་ཤེས། དེ་ནི་བརྟེན་ནས་འདའ། འདི་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན་པའི། དེ་ཕྱིར་སྟོང་པ་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན་ནོ། འོ་ལགས་སོ། འདི་ཡན་ཆད་ཀྱིས་ད་སྔོན་འགྲོ་ཀུན་སློང་བཅོས་པ་ཟེར་ནས་གྲུབ་པ་བྱས། ད་དངོས་གཞིའི་ཆོས་བཤད་དེ་བྱེད་ཡ་ཡིན། ད་ངའི་བསམ་པ་ལ་ཡང་དངོས་གཞིའི་ཆོས་བཤད་དེ་ཨ་ནི་སྐྱབས་འགྲོ་རེད། སྐྱབས་འགྲོ་དེ་ཉིན་རེའི་ཉམས་ལེན་བསྡུས་པའི་ནང་ལ་ཡོད་རེད། དེ་ཡིན་དུས་དེ་གི་ལུང་ཡང་གོ་ཆོད། སྐྱབས་འགྲོ་ག་དུས་སླེབས་ཡོང་དུས་ངོ་སྤྲོད་དེ་ཞུ་བྱེད་ཀྱི་ཡིན་ད། ད་དེ་ནས་མར་ཅིག་འགྲོ་ན། ཤོག་གུ་དང་པོ་སྤྱན་རས་གཟིགས་ཀྱི་སྐུ་པར་ཡོད་སའི་དེ་གི་རྒྱབ་ལོགས་དེ་ནས། ཉིན་རེའི་ཉམས་ལེན་བསྡུས་པ་བཞུགས་སོ་ཞེས། འདིར་ཉིན་རེའི་སྒོམ་ཉམས་ལེན་བྱེད་ཚུལ་བསྡུས་པ་བཤད་པ་ལ་ས་བཅད་དྲུག། ད་ཉིན་རེའི་ཉམས་ལེན་འདི་ཨ་ནི་མདོར་བསྡུས་པ་ཅིག་གི་ཐོག་ནས་འགྲེལ་བཤད་རྒྱག་གི་ཡིན་གསུངས་རེད། དེ་ལ་ས་བཅད་དྲུག། དང་པོ་ལྡང་བའི་རྣལ་འབྱོར། ད་འདི་ལྡང་བ་ལྡང་བ་ཟེར་དུས་ཞོགས་ཀས་ཡར་ལངས་དུས་ཀྱི་ཉམས་ལེན་བྱེད་སྟངས་དེ་བྱས། དང་པོ་ལྡང་བའི་རྣལ་འབྱོར། དེ་ནས་གཉིས་པ་ཁྲུས་ཀྱི་རྣལ་འབྱོར། གདོང་འཁྲུད་དུས་ཀྱི་ཉམས་ལེན་བྱེད་ཡ། གདོང་འཁྲུད་གཟུགས་པོ་འཁྲུད་དུས་ཉམས་ལེན་བྱེད་ཡ། གསུམ་པ་ཐུན་གྱི་རྣལ་འབྱོར། ཉི་མ་རེ་རེ་ལ་སྒོམ་ཉམས་ལེན་བྱེད་ཡ་གི་དུས་ཚོད་དམིགས་བསལ་ཅིག་བཞག་དགོས་རེད། འོ་དེ་འདྲའི་གི་དམིགས་བསལ་བཞག་ཡ་གི་ཐུན་དེའི་དུས་ཚོད་དེ་ལ་ཐུན་ལབ་རེད། Meditation session ཟེར་གྱི་འདུག་བ། འོ་འདི་གི་དུས་ཚོད་ལ་ཉམས་ལེན་བྱེད་སྟངས། ཐུན་གྱི་རྣལ་འབྱོར། བཞི་པ་བཟའ་བཏུང་གི་རྣལ་འབྱོར། བཟའ་བ་དང་བཏུང་བའི་སྐབས་ལ་ཉམས་ལེན་བྱེད་སྟངས། ལྔ་པ་ཉལ་བའི་རྣལ་འབྱོར། དགོང་དག་མར་ཉལ་དུས་ཀྱི་ཉམས་ལེན་བྱེད་སྟངས། དྲུག་པ་དུས་གཞན་གྱི་རྣལ་འབྱོར་ཟེར་དུས་གོང་དུ་བཤད་པའི་ལྡང་བའི་ཞོགས་ཀས་ཡར་ལངས་ཡག་གི་དུས་ཚོད། གདོང་ཁྲུས་བརྒྱབ་པའི་དུས་ཚོད། ཐུན་གྱི་དུས་ཚོད། བཟའ་བཏུང་གི་དུས་ཚོད། ཉལ་བའི་དུས་ཚོད། དེ་ལྔ་མ་ཡིན་པའི་གི་དུས་ཚོད་གཞན་དག་ཡོད་རེད་བ། འོ་དེ་དུས་གཞན། དེ་འདྲའི་གི་དུས་ཚོད་གཞན་གྱི་སྐབས་ལ་ཉམས་ལེན་བྱེད་སྟངས་དུས་གཞན་གྱི་རྣལ་འབྱོར་རོ་ཟེར་ནས། རྣལ་འབྱོར་དྲུག། Six Yoga ལབ་ཀྱི་ཡོད་རེད་ད། རེད་བ། དེ་ཡིན་དུས་རྣལ་འབྱོར་དྲུག་ཡང་ན་ཉམས་ལེན་དྲུག། འོ་དེ་རེད། ད་ཉི་མ་གཅིག་གི་ཉམས་ལེན་ཚང་མ་དེ་ནང་ལ་འདུ་གི་ཡོད་ཟེར་གྱི་ཡོད་རེད། ད་དེའི་ནང་ནས་དང་པོ། དང་པོ། རྩ་བའི་ས་བཅད་དང་པོ། ལྡང་བའི་རྣལ་འབྱོར་དང་འབྲེལ། སྐྱབས་སེམས་ཀྱི་ཀུན་སློང་བཅོས་པ་ནི། ཞོགས་ཀས་ཡར་ལངས་པ་དང་ག་འདྲས་བྱེད་དགོས་རེད་ཟེར་དེ་རེད། ད་ངས་དེ་ཁྱེད་རྣམ་པ་ཚོ་ལ་ཡ་ག་རེ་ཞུ་གི་ཡོད་ཟེར་ན། ཁྱེད་རང་ཚོ་ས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 ོ་དྲི་བ་བསྐུལ་ཨ། ང་རང་ཚོ་ཞོགས་ཀས་ཡར་ལངས་སྟངས་འདི་སོ་སོ་ཡིན་རྒྱུ་ད། འགྲོ་བ་མི་ནང་ནས་སྟོན་པའི་རྗེས་འཇུག་གི་ནང་པ་རེད་བ། ཆུ་ཚ་ནང་པ་ཡིན་མཁན་གྱི་མི་སོ་སོ་ཞོགས་ཀས་ཡར་ལངས་དུས་དང་དུད་འགྲོ་ཡར་ལངས་སྟངས་འདི་གཅིག་པ་རེད་འདུག་མི་འདུག་སུ་བསམ་བཏང་དགོས་རེད། གཅིག་པ་ཡིན་ན་དེ་ལངས་སྟངས་འདི་འདྲ་པོ་འདྲ་པོ་རེ་བྱུང་སོང་། ད་གཉིས་པ་དེ་སོ་སོ་ནང་པ་ཡིན་ལབ་གི་ལབ་གི་ཡར་ལངས་སྟངས་འདི་དང་ཨ་ནི་སོ་སོ་མ་ཡིན་མཁན་གྱི་འགྲོ་བ་མི་གཞན་ནང་ལོགས་ལ་ཆོས་ཁས་མ་ལེན་མཁན་མའོ་ཙེ་ཏུང་ལ་སོགས་པ་དེ་ཚོ་ཡར་ལངས་སྟངས་བྱས། དེ་ནས་ཆོས་ཁས་ལེན་མཁན་ཡིན་ན་ཧིན་དུ། ཨ་ནི་ཡེ་ཤུ། ཁ་ཆེ། དེ་འདྲས་ཆོས་བྱེད་མཁན་གྱི་མི་ལངས་སྟངས་དང་སོ་སོ་ནང་པ་ཡིན་མཁན་གྱི་ཡར་ལངས་སྟངས་གཉིས་གཅིག་པ་རེད་འདུག་བས་གཅིག་བལྟས། རེད་བ། འདི་གཅིག་པ་ཡིན་ན་ཡང་ནང་པའི་གི་ལངས་སྟངས་དམིགས་བསལ་ག་ཡེ་བྱུང་མ་སོང་ཨ། འོ་དེ་བལྟས་ནས་ད་དེ་ག་རེ་ལབ་དགོས་རེད་ལབ་ན། ང་ཚོ་བཅོམ་ལྡན་འདས་ཀྱི་རྗེས་འཇུག་གི་ནང་པ་ཚོ་གི་ཞོགས་ཀས་ཡར་ལངས་སྟངས་དེ་ཡང་མི་འདྲ་བ་ཅིག་དགོས་རེད། ཞོགས་ཀས་ཡར་ལངས་སྟངས་ཡིན་ན་ཡང་དུད་འགྲོ་ལས་ཁྱད་པར་འཕགས་པ། འགྲོ་བ་མི་གཞན་ལས་ཁྱད་པར་འཕགས་པ། བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན་གྱི་ཉམས་ལེན་གྱི་ཐོག་ནས་ཡར་ལངས་ཡ་ཅིག་དེ་འདྲ་ཅིག་བྱུང་ན་ཨ་ནི་གཞི་ནས་སྟོན་པའི་རྗེས་འཇུག་གི་མི་ཞིག་གི་ལངས་སྟངས་ཟེར་དེ་ཆགས་ཀྱི་ཡོད་ད། བྱས་ཙང་ད་འདི་ལ་ག་འདྲ་དགོས་རེད་ཟེར་ན་ད་དེ། རྩ་བའི་ས་བཅད་དང་པོ་ལྡང་བའི་རྣལ་འབྱོར་དང་འབྲེལ་སྐྱབས་སེམས་ཀྱི་ཀུན་སློང་བཅོས་པ་ནི། སྟོན་པ་སངས་རྒྱས་ཀྱི་རྗེས་འབྲང་ནང་པ་རྣམས་སྔ་དྲོ་ཐོ་རངས་ལངས་ཏེ། བཅོམ་ལྡན་འདས་ཀྱི་རྗེས་འཇུག་ནང་པ་ཟེར་མཁན་དེ་བྱུང་ན་རེད། ད་ཁ་ཤས་འུ་ཐུག་ཐབས་ཟད་ཀྱིས་མཚན་ལ་ལས་ཀ་བྱེད་གར་འགྲོ་དགོས་ངེས་ཡིན་ན་ད་ཁག་མི་འདུག་བ། དེ་འདྲས་མ་ཡིན་པ་སོ་སོ་ལ་རང་དབང་ཡོད་པ་དགོང་དག་མར་ཉལ་དུས་ཞོགས་ཀས་ཡར་ལངས་ཡ་རང་དབང་ཡོད་ན། ཨོ་དེ་འདྲས་ཀྱི་མི་དེ་དགོང་དག་སྔ་ཙམ་ཉལ་ཞོགས་ཀས་ཡར་སྔ་སང་ཡར་ལངས་དགོས་རེད། སྟོན་པའི་རྗེས་འཇུག་གི་ནང་པ་ཚོ། སྔ་དྲོ་ཐོ་རངས་ལངས་ཏེ། ལྡང་བའི་རྣལ་འབྱོར་གྱི་ཉམས་ལེན་བྱེད་དགོས། དེ་ཡང་ཐོ་རངས་ལྡང་བའི་དུས་སུ་གཉིད་སད་མ་ཐག་ནམ་མཁའ་ནས་བླ་མ་སངས་རྒྱས་དང་ཡི་དམ་རྣམས་ཀྱིས་རང་ལ་ཡར་ལངས་ཏེ་དགེ་སྦྱོར་གྱིས་ཤིག་ཅེས་སྒྲ་བསྒྲགས་ཏེ་བསྐུལ་བྱུང་བསམ་སྟེ་ཧར་གྱིས་ལངས། ཧར་གྱིས་ལངས་སོང་དུས་ཧོབ་སྟེ་གང་དུ་ཡར་ལངས་དགོས་རེད། དེ་ནས་ཉལ་ཁྲིའི་རང་དུ་རྐང་པ་སྐྱིལ་ཀྲུང་བྱས་ནས་འདི་ལྟར་བསམ། བདག་ཁ་སང་མ་ཤི་བར་ད་ནངས་ལངས་རྒྱུ་བྱུང་བ་དེ་བླ་མ་དཀོན་མཆོག་གསུམ་གྱི་བཀའ་དྲིན་ཡིན། ད་བདག་གིས་མི་ལུས་རིན་པོ་ཆེ་ལན་གཅིག་ཙམ་ཐོབ་ཅིང་སངས་རྒྱས་ཀྱི་བསྟན་པ་དང་མཇལ་བའི་དུས་བཟང་པོ་འདི་དང་ཁྱད་པར་དེ་རིང་གི་ཉིན་མོ་འདི་ལ། ལེ་ལོ་དང་རྣམ་གཡེང་བག་མེད་པ་སྡིག་པ་མི་དགེ་བའི་ཕྱོགས་སུ་མི་གཏོང་བར། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཞིང་ལས་འབྲས་དང་བསླབ་གསུམ་ཉམས་ལེན་ཚུལ་བཞིན་བྱས་ཏེ། དལ་འབྱོར་གྱི་རྟེན་ལ་སྙིང་པོ་ལོན་པ་ཞིག་དང་སྟོན་པའི་རྗེས་འཇུག་ནང་པ་ཡང་དག་པ་ཞིག་ངེས་པར་བྱའོ་སྙམ་དུ་བསམ་ཞེས་ཨ་ལས་ངས་ལ་འདི་བར་དུ་ཅིག་བཞག་རེད་བ། ད་འདི་ཁ་ཐུག་དེ་ལ་ཡང་ངས་འདི་ཅིག་ཞུ་སྙིང་འདོད་ཀྱི་འདུག་བ། དང་པོ་དེ་ལ་ཡང་ངས་རྣམ་པ་ཚོ་ལ་ག་རེ་ཞུ་གི་ཡིན་ཟེར་ན། ཨ་ནི། སྟོན་པ་སངས་རྒྱས་ཀྱི་རྗེས་འཇུག་ཡིན་མཁན་གྱི་བོད་པའི་མི་ཞིག་ཡིན་པ་ཡིན་ན། དེ་གིས་ལས་འགན་གསུམ་འཁྱེར་དགོས་ཀྱི་ཡོད་རེད། ལས་འགན་གསུམ་གྱི་ནང་ནས་ལས་འགན་དང་པོ་དེ་སོ་སོ་འགྲོ་བ་མི་ཞིག་ཡིན་པའི་ཆ་ནས། མི་ཡང་དག་པ་བྱེད་ཀྱི་ཡིན་ཟེར་ནས་མི་ཡང་དག་པ་བྱེད་ཡ་གི་ལས་འགན་གཅིག་གཉིས་པ་དེ་ལ་སོ་སོ་སྟོན་པའི་རྗེས་འཇུག་གི་ནང་པ་ཡིན་ན་ང་ནང་པ་ཡང་དག་པ་ཞིག་བྱེད་ཀྱི་ཡིན་ཟེར་ན་ནང་པ་ཡང་དག་པ་བྱེད་ཡ་དེ་ལས་འགན་གཉིས་པ། ལས་འགན་གསུམ་པ་དེ་ག་རེ་རེད་ཟེར་ལབ་ན། སོ་སོ་བོད་མི་ཞིག་ཡིན་པ་ཡིན་ན་བོད་མི་ཡང་དག་པ་ཞིག་བྱེད་ཀྱི་ཡིན་ཟེར་བྱས་ནས་བོད་མི་ཡང་དག་པ་བྱེད་ཡ་གི་ལས་འགན་ཅིག་འཁྱེར་དགོས་ཡོད་རེད། བྱས་ཙང་ད་འདི་གསུམ་གྱི་ནང་ནས། བླ་མ་སྤྱན་རས་གཟིགས་ཀྱི་གསུང་དཔེ་མ་སྲིད་ནུས་པ་ཆེན་པོ་གཅིག་དེ་ག་རེ་ཡོད་རེད་ཟེར་ལབ་ན། ནང་པ་ཡང་དག་པ་བྱེད་པ་ལ་དང་པོ་མི་ཡང་དག་པ་བྱེད་དགོས་རེད་གསུངས་རེད། མི་ཡང་དག་པ་ཡང་བྱེད་མ་ཐུབ་མཁན་གཅིག་གིས་ནང་པ་ཡང་དག་པ་བྱེད་ཐུབ་ཀྱི་མ་རེད། པོ་ཡིན་ཊི་རེད་ད། ཁྱེད་རང་ཚོ་ངེད་ཀྱི་པོ་ཡིན་ཊི་འདི་འདྲའི་བཤད་དུས་རྣམ་པ་ཚོ་ཐུགས་རྒྱུན་སེམས་ལ་ཡིན་གཅིག་མིན་གཅིག་ཉར་དགོས་རེད། མཁྱེན་སོང་ཨ། མི་ཡང་དག་པ་ཞིག་བྱེད་མ་ཐུབ་མཁན་ཞིག་གིས་ནང་པ་ཡང་དག་པ་བྱེད་ཐུབ་ཀྱི་མ་རེད་གསུང་གི་ཡོད། བྱས་ཙང་འདི་ཡིན་དུས་དང་པོ་ང་རང་ཚོ་མི་ཡང་དག་པ་ཞིག་བྱེད་དགོས་རེད། ད་འོ་ན་མི་ཡང་དག་པ་ཞིག་བྱེད་དགོས་ཀྱི་ཡོད་ན། མི་ཡང་དག་པ་བྱེད་ཡ་ལ་ག་རེ་དགོས་རེད། མི་ཡང་དག་པ་ཟེར་དེ་ག་འདྲ་ཅིག་ལ་ཟེར་གྱི་རེད། ཨ་ནི་མི་ཡིན་པ། ཨ་ནི་བད་ཁོ་ར་མི་དེ་གཟུགས་པོ་ཡག་པོ། ཨ་ནི་མི་འདི་པའི་རྣམ་པ་ཡག་པོ། ཨ་ནི་མི་འདི་ལ་པའི་ཐོབ་གོ་ས་ཡོད་པ། དེ་ནི་ཤེས་ཡོན་ཡོད་པ། དེ་ནི་གཅིག་གི་གཏམ་སྙན་གྲགས་ཡོད་པ། དེ་འདྲས་གཅིག་ལ་མི་ཡང་དག་པ་ཟེར་གི་རེད་པས། མ་རེད། འོ་ན་མི་ཡང་དག་པ་ལ་ག་རེ་དགོས་རེད་ལབ་ན། མི་ཡང་དག་པ་ཆགས་ཡ་ལ་ངེས་པར་དུ་དགོས་པའི་ཁྱད་ཆོས། ཀོ་ལི་ཊི། འདི་ག་རེ་རེད་ལབ་པ་ཡིན་པ་ཡིན་ན། ཨ་ནི་ཡ་རབས་སྤྱོད་བཟང་གི་ཁྱད་ཆོས་དེ་དགོས་རེད་ལབ་པ། མི་ཞིག་ལ་ཡ་རབས་སྤྱོད་བཟང་གི་ཁྱད་ཆོས་ཅིག་ཡོད་པ་ཡིན་ན། ཨ་ནི་མི་དེ་ཡང་དག་པ་ཅིག་ཆགས་ཀྱི་ཡོད་རེད་ད། དེ་ཡིན་དུས་ཡ་རབས་སྤྱོད་བཟང་ཟེར་ཡ་དེ་ཞེ་དྲག་གི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ཡ་རབས་སྤྱོད་བཟང་ལབ་ཡ་དེ་ཨ་ནི་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། ཡ་རབས་ཀྱི་བསམ་བློ་གཅིག་དང་ཡ་རབས་ཀྱི་སྤྱོད་པ་གཉིས་ལ་ཡ་རབས་སྤྱོད་བཟང་ཟེར་གོ་དགོས་རེད། ཡ་རབས་ཀྱི་བསམ་པ་ཟེར་ཡ་དེ་ག་འདྲ་ཅིག་རེད་ལབ་ན། རང་བདེ་བ་འདོད་པ་ནང་བཞིན་གཞན་ཡང་བདེ་བ་འདོད་པ། རང་སྡུག་བསྔལ་མི་འདོད་པ་ནང་བཞིན་གཞན་ཡང་སྡུག་བསྔལ་མི་འདོད་པ། དེ་འདྲ་ཡིན་པ་ཡིན་ཙང་རང་གི་བདེ་སྡུག་ནང་བཞིན་གཞན་ཡང་བདེ་སྡུག་ཅིག་མྱོང་བསྡད་ཡོད་ཙང་གཞན་གྱི་བདེ་སྡུག་འདི་ཡང་སོ་སོའི་བདེ་སྡུག་ནང་བཞིན་གལ་ཆེན་པོ་ཅིག་བལྟས་ནས། ངས་གཞན་ལ་ཡང་སྡུག་བསྔལ་སྤྲད་ཀྱི་ཡོད་མ་རེད། ངས་གཞན་ལ་གནོད་པ་བྱེད་ཀྱི་ཡོད་མ་རེད་བསམ་པའི་བསམ་བློ། ངས་གཞན་ལ་ཡང་བདེ་སྐྱིད་སྤྲད་དགོས་རེད། བདེ་བ་དང་ལྡན་པ་བྱེད་དགོས་རེད་བསམ་པའི་བསམ་བློ། དེ་འདྲའི་གི་བསམ་བློ་གཉིས་པོ་དེ་ལ་ཡ་རབས་ཀྱི་བསམ་པ་ཟེར་གྱི་ཡོད་རེད། བསམ་བློ་གཉིས་ཀྱི་ནང་ནས་གཉིས་པ། གཞན་ལ་ཡང་ཕན་པ་བྱེད་ཀྱི་ཡིན་བསམ་པའི་བསམ་བློ་དེ་ལ་གཉིས་ཡོད་རེད། གཞན་སྡུག་བསྔལ་ལས་བྲལ་བའི་སྒོ་ནས་ཕན་པ་བྱེད་ཀྱི་ཡིན་བསམ་པའི་བསམ་བློ་དེ་སྙིང་རྗེ། ཀམ་པེ་ཤན་ཟེར་ཡ་དེ། ཝརམ་ཧར་ཊི་ཟེར་ཡ་དེ་ཆགས་ཀྱི་ཡོད་རེད། གཞན་ལ་ཡང་བདེ་བ་སྤྲད་པའི་སྒོ་ནས་ཕན་པ་བྱེད་ཀྱི་ཡིན་ཟེར་གྱི་བསམ་བློ་དེ་ཨ་ནི་ལབ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། རེད་བ། རྒྱ་གར་སྐད་ལ་ཡིན་ན་ཀ་རུ་ཎ་དང་མེ་ཏྲི་ཟེར་ཏེ། མེ་ཏྲི་ཡ་ཟེར་དེ་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། སྙིང་རྗེ་ཟེར་ཡ་གི་བསམ་བློ་དེ་དང་བྱམས་པ་ཟེར་གྱི་བསམ་བློ་དེ་གཞན་ལ་ཕན་པ་བྱེད་པའི་བསམ་བློ་ཅིག་ཆགས་བསྡད་ཡོད་རེད། Compassion and warm heart ཡང་ན་love and compassion ད་ཞེ་པོ་ཅིག་བྱས་ཙང་love and compassion ཟེར་ཡ་དེ་ང་རང་ཚོ་འགྲོ་བ་མི་གི་ཨ་ནི་ཁྱད་ཆོས་ཡིན་པ་རེད། རེད་བ། Human value དངོས་གནས་དྲང་གནས་འགྲོ་བ་མིའི་གི་ཁྱད་ཆོས་ངོ་མ་དེ་དེ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་མི་གང་ཞིག་ལ་གོང་དུ་བཤད་པའི་ཡ་རབས་ཀྱི་བསམ་བློ་དེ་འདྲ་ཡོད་ན་ཡ་རབས་ཀྱི་བསམ་པ་དང་ལྡན་པ་ཟེར་གྱི་ཡོད་རེད། ད་བསམ་བློ་ནང་ལ་གཞན་ལ་གནོད་པ་བྱེད་ཀྱི་མིན་བསམ་པའི་བསམ་བློ་དང་གཞན་ལ་ཕན་པ་བྱེད་ཀྱི་ཡིན་བསམ་པའི་བསམ་བློ་གཉིས་ཅིག་ཡོད་ན། གཞན་ལ་ཕན་པ་བྱེད་ཀྱི་མེད་ག་ས་གཞན་ལ་གནོད་པ་བྱེད་ཀྱི་མིན་བསམ་པའི་བསམ་བློ་དེ་གིས་ལས་ཀ་ག་རེ་བྱེད་ཀྱི་རེད། གཞན་ལ་གནོད་པ་བྱེད་ཡས་ཀྱི་བྱ་བ་ལས་ཀ་ཨེག་ཊི་བི་ཊི་ཚང་མ་བཀག་གི་རེད། ད་འདི་ནང་ལ་ག་རེ་གཞན་གྱི་སྲོག་གཅོད་ཀྱི་མེད། གཞན་ལ་གཞན་གྱི་ནོར་རྐུ་མ་རྐུ་གི་མེད། ངས་གཞན་ལ་ལོག་གཡེམ་བྱེད་ཀྱི་མེད། ངས་གཞན་ལ་མགོ་སྐོར་བཏང་ཡའི་ཆེད་དུ་རྫུན་བཤད་ཀྱི་མེད་ཟེར་ཚང་མ་དེ་འདྲ་མ་ཡིན་གོ། དེ་འདྲ་ཡིན་པ་ཡིན་ཙང་། མི་དགེ་བ་10་བཀག་ཐུབ་ཡ་དེ་བསམ་བློའི་ནང་ལ་གཞན་ལ་གནོད་པ་བྱེད་ཀྱི་མིན་བསམ་པའི་བསམ་བློ་དེ་ཡོད་ན་བཀག་ཐུབ་ཡོད་རེད། དེ་འདྲ་ཡིན་ཙང་གཞན་ལ་གནོད་པ་བྱེད་ཀྱི་མིན་བསམ་པའི་བསམ་བློ་དང་འབྲེལ་ནས་གཞན་ལ་གནོད་པ་བྱེད་ཡ་དེ་བཀག་བསྡད་ཡ་ཅིག་འདུག་བ། འོ་དེ་ལ་ཡ་རབས་ཀྱི་སྤྱོད་པ། དེ་ནང་བཞིན་གཞན་ལ་ཕན་པ་བྱེད་ཀྱི་ཡིན་བསམ་པའི་བསམ་བློ་ཞིག་འདུག་བ། བསམ་བློ་དེ་དང་འབྲེལ་ནས་གཞན་ལ་ཕན་པ་བྱེད་པའི་བྱ་བ་སྤྱོད་པ་ཞིག་འདུག་བ། འོ་དེ་ལ་ཡ་རབས་ཀྱི་སྤྱོད་པ། དེ་འདྲ་ཡིན་ཙང་ཡ་རབས་ཀྱི་བསམ་པ་དང་ཡ་རབས་ཀྱི་སྤྱོད་པ་གཉིས་ཡོད་མཁན་གྱི་མི་ཅིག་ཆགས་ཡིན་ན། ཨ་ནི་མི་དེ་དངོས་གནས་དྲང་གནས་མི་ཡང་དག་པ་ཆགས་ཀྱི་ཡོད་རེད། ད་དེ་འདྲའི་གི་མི་ཡང་དག་པ་ཆགས་ཡ་གི་རྒྱུ་རྐྱེན་གཙོ་བོ་དེ་ཡ་རབས་སྤྱོད་བཟང་བྱས། དེའི་སྒང་ལ་ཕུན་སུམ་ཚོགས་པའི་རྒྱུ་དེ་ལ་ཨ་ནི་གཞི་ནས་ཤེས་ཡོན་དགོས་རེད། ཤེས་ཡོན་ཟེར་དེ་དཔེ་གལ་ཆེན་པོ། ཤེས་ཡོན་ཟེར་ན་ག་རེ་ཟེར་དགོས་རེད། རྒྱ་གར་སྐད་ལ་གྱཱན་ཟེར་དགོས་རེད། རེད་བ། དབྱིན་ཇི་ནང་ལ་ནོ་ལེཇ་ཟེར་དགོས་རེད་བ། བྱས་ཙང་ཤེས་ཡོན་ཟེར་དུས་ཙམ་པ་ཤེས་ཟེར་དུས་ཤེས་དགོས་ཡ། ཡོན་ཟེར་དུས་ཡོན་ཏན། ཤེས་ཡ་ཤེས་དགོས་པའི་ཡོན་ཏན་དེ་ལ་ཤེས་ཡོན་ཟེར་དགོས་རེད། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཤེས་དགོས་པ་ཟེར་དུས་ཙམ་པ་སོ་སོ་གི་མི་ཚེ་ནང་ལ་དགོས་མཁོ་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད་བ། ཤེས་ཡོན་ཡོད་པ་ཡིན་ན་སོ་སོ་མི་གཅིག་ཡིན་ན་ཡང་ཡར་རྒྱས་འགྲོ་ཡ་ལ་ཕན་ཐོགས་ཆེན་པོ། སོ་སོའི་མི་ཚང་ཡིན་ན་ཡང་ཡར་རྒྱས་འགྲོ་ཡ་ལ་ཕན་ཐོགས་ཆེན་པོ། སོ་སོ་ལ་ཡང་རྒྱལ་ཁབ་ཅིག་ཡོད་ན་རྒྱལ་ཁབ་ཡར་རྒྱས་འགྲོ་ཡ་ལ་ཕན་ཐོགས་ཆེན་པོ། ད་ཤེས་ཡོན་ཟེར་ཡ་དེ་ལ་ཡང་ཨ་ནི་ནང་གསེས་ཀྱི་གཉིས། གཅིག་དེ་དེང་རབས་ཀྱི་ཤེས་ཡོན། Modern Education། གཅིག་དེ་སྲོལ་རྒྱུན་གྱི་ཤེས་ཡོན། Ancient Education། བྱས་ཙང་དེང་རབས་ཀྱི་ཤེས་ཡོན་རིག་གནས་དེ་ཡང་ང་ཚོ་ལ་དགོས་རེད། Ancient ཅིག་གི་སྲོལ་རྒྱུན་གྱི་ཤེས་ཡོན་རིག་གནས་དེ་ཡང་ང་ཚོ་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་། མི་ཡག་པོའི་ནང་ནས་ཡག་པོ་ཅིག་ཆགས་སྙིང་འདོད་ན། ལག་པ་གཡས་ལ་ཡ་རབས་སྤྱོད་བཟང་གི་ཁྱད་ཆོས་ཅིག་རང་ལ་ཚང་བ་བྱས། ལག་པ་གཡོན་ལ་ཤེས་ཡོན་དེང་རབས་དང་ཨ་ནི་སྲོལ་རྒྱུན་གྱི་ཤེས་ཡོན་གཉིས་ཀྱི་ཤེས་ཡོན་ཟེར་ཡ་དེ་འདྲས་དེ་ཨ་ནི་ཚང་བ་བྱས་ན། ཨ་ནི་དངོས་གནས་ད་མི་འདི་ཡག་པོའི་ནང་ནས་ཡག་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ཙང་འདིའི་ཐོག་ལ་ཨ་ནི་ང་ཚོ་ཚང་མས་ཀྱི་དོ་སྣང་སྤྲད་དགོས་རེད། མ་གཞི་དོན་ཚན་གསུམ་པ་དེ་བཤད་པའི་སྐབས་ལ་ཞུ་གི་ཡིན། ད་དེ་ནས་ད་ལྟ་འདི་ག་རེ་ཟེར་དགོས་རེད་ཟེར་ན། བོད་མི་ཡིན་མིན་དང་ནང་པ་ཡིན་མིན་ལ་མ་ལྟོས་པ། འགྲོ་བ་མི་ཞིག་ཡིན་ཚར་བའི་གཞུག་གུ་ལ་མི་ཡང་དག་པ་བྱེད་དགོས་རེད། མི་ཡང་དག་པ་བྱེད་ཡ་ལ་ཁྱད་ཆོས་འདི་གས་དེ་ཚང་དགོས་འདུག་ཟེར་མདོར་བསྡུས་ཅིག་ཞུས་རེད་བ། ད་དེ་ནས་ཨང་ཀི་གཉིས་པ་དེ་ལ་ཡང་ནང་པ་ཡང་དག་པ་ཟེར་ཡ་དེ། ད་ནང་པ་ཡང་དག་པ་ཟེར་ཡ་དེ་ག་འདྲས་བྱེད་དགོས་པ་རེད། ནང་པ་ཡང་དག་པ་ཆགས་ཡ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ད་དང་པོ་ཉིད་ལ་ནང་པ་ཡིན་དང་མིན་གྱི་དབྱེ་བ་དེ་ཡག་པོ་ཤེས་དགོས་རེད། ག་འདྲས་གཅིག་ལ་ནང་པ་ཟེར་གྱི་རེད། ག་འདྲས་གཅིག་ལ་ནང་པ་མ་ཡིན་པ་ཟེར་གྱི་རེད། ནང་པ་ཡིན་དང་མིན་ཟེར་དུས། གཅིག་འགའ་ཤས་ཀྱིས་ང་ནང་པ་ཡིན། ག་རེ་ཟེར་ན་ངས་ཁང་པའི་སྒང་ལ་དར་ལྕོག་བསླངས་ཡོད་ཟེར་ལབ་ནས། ཁང་པའི་སྒང་ལ་དར་ལྕོག་བསླངས་པ་རྒྱུ་མཚན་དུ་བྱས་ནས་མི་དེ་དང་ཁྱིམ་ཚང་དེ་ནང་པ་ཆགས་ཀྱི་ཡོད་མ་རེད། དེང་སང་ཌེ་ཀོ་རེ་ཤན་གྱི་ཐོག་ནས་ཁང་པ་མང་པོ་མོ་ཊ་དེ་ཚོ་དང་སྦག་སྦག་དེ་ཚོ་ལ་དཔེ་ཁོར་དར་ལྕོག་བཏང་ནས་དཔེ་ཞུ་འགྲོ་བསྡད་ཡོད་ད། ད་ཁ་ཤས་ཀྱིས་ནང་པ་ང་ཚོ་ནང་པ་རེད་ད། ང་ཚོ་ཁང་པའི་ནང་ལ་སྟོན་པའི་སྐུ་བཞག་ཡོད་ལབ་རེད། སྟོན་པའི་སྐུ་བཞག་པ་ཙམ་གྱིས་ཡང་ནང་པ་ཆགས་ཀྱི་ཡོད་མ་རེད། ང་ཁ་སང་ནིའུ་ཡོག་གི་མིའུ་ཛིམ་ནང་ལ་ཕྱིན་རེད། བོད་ནས་ཚུར་གདན་འདྲེན་ཞུས་བཞག་མཁན་གྱི་ཨ་མོ་སྐུ་ཞེ་པོ་དེ་འདྲ་ཡག་པོ་དེ་འདྲ་མིའུ་ཛིམ་ནང་ལ་བསྒྲིགས་བཞག་ཡིན་ནའི་མིའུ་ཛིམ་གྱི་ལས་ཀ་བྱེད་མཁན་དེ་ཚོ་ཚང་མ་ཡེ་ཤུ་རེད་བཞག་རོ། བྱས་ཙང་འདི་ཡིན་དུས་སྐུ་ཡར་བསྒྲིགས་ནས་ནང་པ་ཆགས་ཀྱི་ཡོད་མ་རེད། ད་ནང་པ་རེད་མ་རེད་ཟེར་ཡ་གི་མཚམས་དེ་ལ་མང་པོ་ཅིག་གིས་མི་རིགས་སྐད་ཆ་བཤད་ཀྱི་འདུག་བ། ངའི་པཱ་ལགས་ཨ་མ་ལགས་ནང་པ་རེད། ངའི་ཡ་ནི་སྤོ་བོ་རྨོ་མོ་ནང་པ་རེད། དེ་ཡིན་ཙང་ང་ནང་པ་ཡིན་ལབ་ཀྱི་འདུག་བ། ད་དེང་སང་ང་ཚོ་བོད་པ་ཁོ་རང་ནང་ལ་པ་ཕ་ནང་པ་ཡིན་པ་སྤུ་གུ་ཁ་ཆེ་ཆགས་པ་ཡེ་ཤུ་ཆགས་པ་ཡོད་རེད། ཡུལ་ཁ་སང་སྔོན་མ་ད་ལྟ་ང་རང་ཚོ་ཨ་ནི་བོད་ཀྱི་རླུང་འཕྲིན་ཁང་ལ་དྲི་བ་དྲིས་ལན་བྱས་སོང་བ། ང་ཁ་ཆེ་ནང་ལ་འཛུལ་ཡིན་ལབ་སོང་བ། གཅིག་གིས་ང་ཡེ་ཤུ་ནང་ལ་འཛུལ་ཡིན་ཟེར་སོང་བ། བྱས་ཙང་དེ་ཡིན་དུས་བོད་པ་ཡིན་མཁན་ཁ་ཆེ་ཡེ་ཤུ་ཡོད་རེད་བ། ཡིན་ན་ཁོ་རང་གི་པ་ཕ་ཨ་མ་དེ་ཚོ་ནང་པ་རེད། བྱས་ཙང་དེ་ཡིན་དུས་ནང་པ་ཡིན་དང་མིན་ཟེར་ནས་འདི་འདྲའི་དབྱེ་བ་ཕྱེ་ཡ་མི་འདུག་བ། ད་ནང་པ་ཡིན་མིན་དབྱེ་བ་ག་འདྲ་ཕྱེ་དགོས་རེད་ཟེར་དུས། ཨ་ནི་ནང་པ་ཡིན་དང་མིན་དེ། ཨ་ནི་ནང་བསམ་བློའི་ཐོག་ནས་བསམ་བློ་གི་འཁྱེར་སྟངས་ཅིག་བསམ་བློ་གི་ཁས་ལེན་བྱེད་སྟངས་ཅིག་གི་ཐོག་ནས་འགྲོ་བ་རེད། ནང་བསམ་བློའི་ཁས་ལེན་ག་འདྲ་ཞིག་དགོས་རེད་ལབ་ན། ཨོ། ནང་པའི་གསུང་རབ་ནས་བྱུང་བའི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་ནས་གསུམ་བཞག་དེ་འདྲའི་གི་དཀོན་མཆོག་གསུམ་ལ་ཨ་ནི་ངེད་ཀྱིས་སྙིང་ཐག་པ་ནས་ཨ་ནི་དེ་ལ་དད་པ་དང་མོས་པ་བྱེད་ཀྱི་ཡོད། དཀོན་མཆོག་གསུམ་དེ་ང་རང་གི་ངོས་ནས་སྐྱབས་གནས་ལ་ཡང་བརྩི་གི་ཡིན་ཟེར་ནས་སེམས་ཀྱི་བསམ་བློ་གཏོང་སྟངས་དེ། དཀོན་མཆོག་གསུམ་རང་གི་ངོས་ནས་སྐྱབས་གནས་ཡང་དག་ཏུ་ཁས་ལེན་སོང་ན། དེ་འདྲའི་གི་ཁས་ལེན་པའི་གི་གང་ཟག་དེ་ནང་པ་ཆགས་རེད་ད། རེད་བ། དེ་འདྲ་ཡིན་པ་ཡིན་ཙང་ནང་པ་ཟེར་ཡ་དེ་དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཏུ་ཁས་ལེན་པའི་གང་ཟག་གཅིག་ལ་ནང་པ་ཟེར་བ་རེད། དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཏུ་ཁས་མ་ལེན་པ་ཡིན་ན་མི་ག་འདྲ་ཅིག་ཡོད་ན་ཡང་ནང་པ་མ་རེད། བྱས་ཙང་འདི་ཡིན་པ་ཡིན་དུས་ནང་པ་ཡིན་མིན་འདི་བྱས། སྐྱབས་འགྲོ་གི་སྐོར་ལ་ང་ཚོ་གཤམ་ལ་ཡང་འགྲེལ་བཤད་ཞུ་གི་བྱས། ད་དེ་ནས་དེ་ཡིན་ཙང་ནང་པ་ཟེར་མཁན་དེ་ག་འདྲ་ཅིག་དགོས་འདུག་ལབ་ན། དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཏུ་ཁས་ལེན་པའི་གང་ཟག་ཅིག་ཡིན་དགོས་འདུག་དེ་འདྲ་ཡིན་པ་ཡིན་ཙང་དངོས་གནས་འགྲོ་སྟངས་བྱས་ན་ཨ་ལས་དཀོན་མཆོག་གསུམ་ག་རེ་རེད་ཤེས་པ་བྱས། ས་ སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་ཤེས་ནས་ཨ་ནི་གཞི་ནས་སོ་སོ་གི་དཀོན་མཆོག་གསུམ་གྱི་ཡོན་ཏན་འདི་འདུག་དེ་ཡིན་ཙང་ང་དཀོན་མཆོག་གསུམ་ལ་ཡིད་ཆེས་བྱེད་ཀྱི་ཡིན། དད་པ་བྱེད་ཀྱི་ཡིན། ངས་དཀོན་མཆོག་གསུམ་ང་རང་གི་སྐྱབས་གནས་ལ་ཁས་ལེན་གྱི་ཡིན་ཟེར་ནས་འགྲོ་སྟངས་ངོ་མ་དེ་འདུག་སེ་འགྲོ་དགོས་རེད། རེད་བ། བྱས་ཙང་འདི་ཡིན་དུས་དེ་རེད། ད་དཀོན་མཆོག་གསུམ་ལ་ཡང་སྐྱབས་སུ་འགྲོ་ནས་ནང་པ་ཅིག་ཆགས་ཡོང་དུས། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་མཁན་གྱི་ནང་པ་ད་མང་པོ་འདུག་བ། ཡིན་ན་ཡང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་མཁན་གྱི་ནང་པ་ཡིན་ཟེར་གི་ཟེར་གི་ལ། ཨ་ནི་སེམས་ཅན་གསོད་པ་ལ་སོགས་པ་བྱེད་མཁན་མང་པོ་ཞིག་ཡོད་རེད་ཨ། ཕྱོགས་གཅིག་བླངས་པ་ཡིན་ན་ང་ཚོ་བོད་ལ་ཡང་ཨ་བོ་བ་འདི་འདྲ་ཡོད་རེད་བ། འོ་ད་དད་པ་ཞེ་པོ་རེད། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ་ཟེར། ད་མགོ་ལོག་ཨ་བོ་བ་འདི་ཚོ་བྲིས་ཏེ་ད་དད་པ་ལ་ནི་ཞེ་པོ་ཡོད་ད། ད་འདི་གང་ལ་ཤ་དགའ་ལ་ནི་གང་ཡིན་ད་ཤ་ཟས་པ་མ་ཟད་སྦྱིན་པ་ཁོ་རང་ཟ་ཡོད་ད། ད་ཤ་ཟ་དགོས་པ་ཡིན་ཙང་ད་སེམས་ཅན་གསོད་དགོས་རོགས། ཨ་ནི་མོ་མ་ཎི་པདྨེ་ཧཱུྃ་ཕ་གི་དེ་གསོད་ཤིག་ལ་རོ་མ་ཎི་པདྨེ་ཧཱུྃ་ཕ་གི་དེ་རི་ཡི་ཟེར་བ་ད། དེ་འདྲ་ཡོད་རོགས་ད། བྱས་ཙང་འདི་འདྲ་རེ་རེ་བསད་ཅིག་བྱེད་ཡོང་དུས་ཙམ་པ་ཨ་ནི་གཞན་དག་ཅིག་ག་འདྲ་རེད་འདི་ནང་པ་ཨ་ཡིན་ན། སེམས་ཅན་བསད་ཀྱི་འདུག་ལབ་རོགས། ཡིན་རྒྱུ་ཁོ་སེམས་ནས་དཀོན་མཆོག་གསུམ་ལ་དད་པ་ཡོད་ཙང་ནང་པ་རེད། ཡིན་ནའི་ཁོ་རང་གི་ཨེག་ཊི་བི་ཊི་ཁོ་རང་གི་བྱ་སྤྱོད་དེ་ནང་པའི་གི་ལས་རྒྱུ་འབྲས་ཀྱི་ཁྲིམས་གཞི་དང་འགལ་བ་རེད། འདི་ཡོང་ཆོག་གི་རེད་བ། ང་ཨ་མི་རི་ཀ་ཡིན་ལབ། ང་ལ་པུ་རུབ་ཡོད་ཟེར་ཨའི་ཌི་སྟོན། ཡིན་ན་ཡང་མི་བསད་མཁན་ཨ་མི་རི་ཀ་ཨ་ནི་ཅིག་འདྲ་མི་འདྲ་ཡོང་གི་རེད་བ། དེ་ནང་བཞིན་ནང་པ་ད་རེད། ཁོ་རང་གི་ནང་པ་ཡིན་པའི་གི་ཨའི་ཌེན་ཊི་ཊི་གི་ཚོད་དེ་དཀོན་མཆོག་གསུམ་ལ་སྐྱབས་གནས་དུ་ཁས་ལེན་པའི་བློ་དེ་ཡོད་རེད། ཡིན་ན་ཡང་ཉམས་ལེན་བྱེད་ཐུབ་ཀྱི་ཡོད་མ་རེད་ཡག་པོ། དེ་ཡིན་ཙང་གསོད་པ་ལ་སོགས་པ་ཡོང་གི་ཡོད་རེད་བ། བྱས་ཙང་དེ་ཡིན་དུས་ཨ་ལེ་ངེད་ལ་ཡང་ནང་པ་ཟེར་མཁན་དེ། ད་ནང་པ་ཟེར་ཡ་དེ་དེ་འདྲ། དེ་ཡིན་དུས་ནང་པ་ཡང་དག་པ་ད་ངས་ཡང་ད་སྐད་ཆ་དེ་ནང་པ་ཡང་དག་པ་བྱེད་དགོས་རེད། ང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡོད་ལབ་ནས་དེ་ཙམ་གྱིས་ཚིམ་ནས་བསྡད་ཀྱི་ཡོད་མ་རེད། དེའི་སྒང་ལ་ནང་པ་ཡང་དག་པ་བྱེད། ད་ནང་པ་ཡང་དག་པ་ག་འདྲས་བྱེད་ལབ་དུས་སྙིང་བསྡུས་འདྲ་པོ་དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། དེའི་ནང་ནས་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ། ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་ནས་ཆོས་དཀོན་མཆོག་གི་སྐབས་ལ་བཤད་བཞག་པའི་ལས་རྒྱུ་འབྲས་ཟེར་དེ་ལ་ཡིད་ཆེས་བྱས་ནས་ལས་འབྲས་ཉམས་ལེན་ཚུལ་བཞིན་བྱ་དགོས་རེད། ད་དོན་དག་མདོར་ན་ནང་པ་ཡང་དག་པ་གི་ཚད་དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྒོ་ནས་ལས་འབྲས་ལ་ཡིད་ཆེས་ནས་ཉམས་ལེན་ཚུལ་བཞིན་དུ་བྱེད་པ་དེ་ནང་པ་ཡང་དག་པ་ཟེར་དེ་རེད། ད་དེ་ཡིན་དུས་དེ་འདྲའི་གི་ནང་པ་ཡང་དག་པ་ཅིག་དེ་ཡང་དཔེ་ཚད་མཐོ་པོ་ཅིག་བྱེད་ཀྱི་ཡིན་ན་ཨ་ནི་གཞི་ནས་ནང་པ་ཟེར་ཡ་གི་ནང་པའི་ཆོས་དེ་ལ་དང་པོ་ཨ་ནི་སློབ་སྦྱོང་བྱས། ཐོས་པ་བྱས། ཐོས་བྱུང་གི་ཤེས་རབ་སྐྱེས། བསམ་པ་བྱས། བསམ་བྱུང་གི་ཤེས་རབ་སྐྱེས། སྒོམ་བརྒྱབ། སྒོམ་བྱུང་གི་ཤེས་རབ་སྐྱེས། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་སངས་རྒྱས་ཀྱི་དཀོན་མཆོག་གསུམ་སྐྱབས་སུ་འགྲོ་བ་མ་ཟད། སོ་སོ་གི་པའི་ཨ་ནི་ཅིག་ཆོས་དཀོན་མཆོག་ལ་ཡ་ལུང་གི་ཆོས་ལ་ཡ་ཨ་ནི་ཐོས་བསམ་ཡག་པོ་བྱས། ཨ་ནི་རྟོགས་པའི་ཆོས་དེ་སྒོམ་ཉམས་ལེན་ཡག་པོ་བྱས་ནས་འགྲོ་དགོས་འདུག་ཨ། བཅོམ་ལྡན་འདས་ཀྱིས་ཡིན་ན་ཡང་བརྩམ་པར་བྱ་ཞིང་དབྱུང་བར་བྱ། མདོའི་བཀའ་འགྱུར་གྱི་ཚིག་རེད། བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ་གསུངས་འདུག་བ། སངས་རྒྱས་ཀྱི་བསྟན་པ་ལ་འཇུག་ཞེས་པའི་དོན་དེ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྒོ་ནས་སངས་རྒྱས་ཀྱི་ལུང་གི་བསྟན་པ་ལ་ཐོས་བསམ་གྱི་འཇུག་པ་དང་རྟོགས་པའི་བསྟན་པ་ལ་སྒོམ་ཉམས་ལེན་གྱི་འཇུག་པ་དེ་ལ་སངས་རྒྱས་བསྟན་ལ་འཇུག་པར་བྱ། དོན་དག་དེ་དེ་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། སྔོན་ལ་འདི་བྱས། ད་འདི་དེ་དང་འབྲེལ་ནས་སྐྱབས་འགྲོ་གི་སྐོར་དང་ལས་འབྲས་ཀྱི་སྐོར་མདོར་བསྡུས་ཅིག་ད་ལྟ་གཤམ་ལ་དངོས་གཞིའི་སྐབས་ལ་ཡོང་གི་བྱས། ད་དེ་ནས་རིམ་པ་གསུམ་པ་དེ་ང་ཚོ་ཨ་ནི་བོད་མི་བྱེད་དགོས་རེད། བོད་མི་ཡང་དག་པ་བྱེད་དགོས་རེད། ད་ང་རང་ཚོ་བོད་མི་ཡིན་དང་མིན་དེ་ཅིག་གི་དཔྱ་ཁྲལ་ལག་ཁྱེར་ཡོད་མེད་ཀྱི་སྐད་ཆ་དེ་མ་རེད། དེ་རེད་བ། ད་བོད་མི་ཡིན་མིན་དེ་བོད་པ་རང་གི་ཤ་དང་ཁྲག་གི་རུས་པ་བརྒྱུད་ནས་བོད་རང་གི་ཕ་མ་ཤ་ཁྲག་བོད་མིའི་ཤ་ཁྲག་གི་རྒྱུད་པ་ཡོད་བསྡད་མཁན་གྱི་མི་ཞིག་ཡིན་དང་མིན་དེ་ལྟ་ཡ་དེ་རེད་བ། དེ་ཡིན་དུས་དེ་བོད་མི་ཟེར་ཡ་དེ་དེ་འདྲས་བྱས། ད་བོད་མི་ཟེར་ཡ་དེ་ལ་ཡང་བོད་མི་གི་ནང་ལ་སྡུག་ག་བྱེད་མཁན་ཡོད་རེད། ཡག་ག་བྱེད་མཁན་ཡོད་རེད། ཡིན་ནའི་ད་ང་ཚོའི་ངོས་ནས་ག་རེ་བྱེད་པ་ལབ་ན་བོད་མི་ཡང་དག་པ་བྱེད་པ་རེད། བོད་མི་ཡང་དག་པ་ཅིག་བྱེད་ཟེར་ཡ་གི་དེའི་སྐོར་ལ་ཨ་ནི་བོད་མི་ཡང་དག་པ་ཟེར་ན་ག་འདྲས་ཟེར་དགོས་རེད་ལབ་ན་ཤ་དང་རུས་པ་ཁྲག་གི་ཐོག་ནས་བོད་མི་ཡིན་པའི་སྒང་ལ། བོད་ཀྱི་ཆོས་དང་རིག་གཞུང་གི་ཞག་རྩི་དེ། བོད་ཀྱི་ཆོས་དང་རིག་གཞུང་གི་ཞག་རྩི་འདི་ཨ་ནི་མི་དེ་ལ་ཡང་ཡག་པོ་ཅིག་ཡོད་ན། ཨ་ནི་དངོས་གནས་བོད་མི་ཡང་དག་པ་ཟེར་བ་རེད། ཤ་དང་རུས་པ་ཁྲག་གི་ཐོག་ནས་བོད་མི་ཡིན་པ་བྱས། བོད་པའི་ཆོས་དང་རིག་གཞུང་ལ་དོ་སྣང་ཁྱོན་ནས་མ་སྤྲད། ཧ་ལམ་ཕྱི་རྒྱལ་སྤུ་གུ་དང་གཅིག་པ་གཅིག་རྐྱང་བཟོ་རོགས། རྒྱ་གར་སྤུ་གུ་དང་གཅིག་པ་གཅིག་རྐྱང་། ནེ་པ་ལི་སྤུ་གུ་དང་གཅིག་པ་གཅིག་རྐྱང་བཟོ་རོགས་ཅིག་གི་བཟོ་ལྟ་དེ་འདྲའི་ཅིག་ཆགས་པ་ཡིན་ན། བོད་མི་ཡང་དག་པ་ཟེར་དེ་ཆགས་ཀྱི་ཡོད་མ་རེད། ཇི་ལྟར་བོད་མི་ཡང་དག་པ་ཆགས་ཟེར་ཡ་དེ་ཤ་དང་རུས་པ་ཁྲག་གི་ཐོག་ནས་བོད་མི་ཡིན་པས་མ་ཟད། བོད་པའི་ཆོས་དང་རིག་གཞུང་དེ་ཚོ་ལ་དོ་སྣང་སྤྲད་ནས་ཐོས་བསམ་གནང་སློབ་སྦྱོང་བྱས་ནས་རང་ལ་བོད་པའི་ཆོས་དང་རིག་གཞུང་གི་ཞག་རྩི་ཚང་བསྡད་མཁན་ཅིག་དགོས་ཀྱི་རེད། འདི་གཅིག་བྱས། ད་འདི་སྒང་ལ་དེ་དང་འབྲེལ་ནས་ངས་རྣམ་པ་ཚོ་ལ་ག་རེ་ཞུ་འདོད་འདུག་ལབ་ན། ཨོ་ད་ཡ་རབས་སྤྱོད་བཟང་ད་ལྟ་གོང་དུ་མི་ཡག་པོ་མི་ཡང་དག་པ་བྱས་པ་ལ་ཡ་རབས་སྤྱོད་བཟང་ཚང་དགོས་རེད་ཟེར་ཡ་འདི་དང་བོད་མི་ཡང་དག་པ་བྱས་པ་བྱེད་ཡ་ལ་བོད་པའི་ཆོས་དང་རིག་གཞུང་ཞག་རྩི་ཚང་དགོས་རེད་ལབ་ཡ་གཉིས་འབྲེལ་བ་ཆེན་པོ་ཡོད་རེད། དེ་ཡིན་ཙང་ད་ངས་ད་ལྟ་དེ་བོད་མི་ཡང་དག་པ་བྱེད་ཡ་གི་སྐོར་ལ་ཏོག་ཙམ་མང་ཙམ་ཞུ་གི་ཡིན། གཞུག་གུ་ཆོས་ཕྱོགས་རང་སླེབས་དུས་ཕར་འགྲོ་ཤེས་རོགས་ཨ། ད་དང་པོ་དེ་ངས་འདི་ཞུ་གི་ཡིན་ད། དང་པོ་དེ་ང་རང་ཚོའི་ངོས་ནས་ཨ་ནི་དེ་ག་ཚོད་རེད། བསམ་བློ་གཏོང་སྟངས་ཅིག་ཞུ་གི་ཡིན་རེད་བ། ད་ཕྱོགས་གཅིག་ནས་ང་རང་ཚོ་བོད་པ་རེད། ཕྱོགས་གཅིག་ནས་ང་རང་ཚོ་སོ་སོ་བོད་ཀྱི་ས་ཡོངས་རྫོགས་ཨ་ནི་ད་མིའི་ལག་པ་ལ་ཡང་ཤོར། ཨ་ནི་སྐྱབས་བཅོལ་ལ་སླེབས་པ་རེད། རེད་བ། ད་སྐྱབས་བཅོལ་ལ་སླེབས་ས་དེ་གཙོ་བོ་རྒྱ་གར་བལ་ཡུལ་འབྲུག་གསུམ་ལ་སླེབས་པ་རེད། ད་སྐྱབས་བཅོལ་ལ་ཡང་སླེབས་པའི་ཆ་ནས་ཡིན་ན་ཡང་སྐྱབས་བཅོལ་བ་ཡིན་དུས་ཙམ་པ་ཧ་ཅང་གི་ཐབས་སྐྱོ་པོ་རེད་བ། ས་བར་ཏི་སོ་སོའི་གི་ས་ཡིན་ཟེར་བར་ཏི་ཙམ་ཡང་ཡོད་མ་རེད་བ། ད་འདི་སྒང་ལ་ང་རང་ཚོ་ད་ཕ་གི་རྒྱ་གར་བལ་ཡུལ་ནས་ཡང་བསྐྱར་ཨ་མེ་རི་ཀ་སླེབས་ཡོང་དུས་སྐྱབས་བཅོལ་གཉིས་པ་ཆགས། ད་ཨ་མེ་རི་ཀ་ལ་བཞུགས་མཁན་བོད་མི་ཚོ་སྐྱབས་བཅོལ་ནང་ནས་སྐྱབས་བཅོལ་བ་རེད། དེ་ཡིན་དུས་ད་གཟབ་གཟབ་ག་རེ་བྱེད་དགོས་ལབ་ན། སྐྱབས་བཅོལ་བ་ཟེར་གྱི་ཚིག་འདི་སོ་སོ་གི་སེམས་ནང་ཉར་དགོས་རེད། དང་པོ་འདི་ལ་ག་རེ་དགོས་རེད་ལབ་ན། བོད་མི་ཡང་དག་པ་བྱེད་ཀྱི་ཡིན་ན། དང་པོ་དེ་སོ་སོ་གི་སེམས་ཀྱི་ནང་ལ་ང་བོད་མི་ཡིན་ད་ཟེར་གྱི་འདུ་ཤེས་དེ། ང་བོད་མི་ཡིན་བསམ་པའི་གི་འདུ་ཤེས་དེ། ང་ཚོའི་སེམས་ཀྱི་ནང་ལ་ནམ་ཡང་དྲན་པ་བརྗེད་ཡ་ཡོད་མ་རེད། འདི་བདག་པོ་རྒྱག་དགོས་རེད། སྐྱབས་བཅོལ་ཚོ་ནི་ག་བར་འགྲོ་ན་ཡང་། འཛམ་བུ་གླིང་གི་ཡུལ་ས་ཆ་ས་གནས་ཨ་ནི་ག་བར་འགྲོ་ན་ཡང་། སོ་སོ་ལ་གནས་སྟངས་ག་འདྲ་ཅིག་བྱུང་པ་ཡིན་ན་ཡང་ང་བོད་མི་ཡིན་ད་ང་བོད་མི་རེད་ཟེར་ཡ་གི་བོད་མི་ཡིན་པའི་འདུ་ཤེས་དེ་སེམས་ཀྱི་ནང་ལ་ཉར་དགོས་རེད། འདི་གིས་ག་རེ་བྱས་ན་ཡང་བོད་དོན་གྱི་སྐོར་ལ་བསམ་བློ་གཏོང་ཡ་ལ་ཕན་གྱི་རེད། འདུ་ཤེས་དེ་མ་བརླག་ན། ད་འདི་ཡིན་དུས་བོད་མི་ཡིན་བསམ་པའི་འདུ་ཤེས་དེ་དང་པོ་བྱས། བོད་མི་ཡིན་བསམ་པའི་འདུ་ཤེས་དེ་དང་པོ་བཞག་ནས་འདི་གཞུག་དེ་ང་བོད་མི་ཡག་པོ་ཅིག་བྱེད་དགོས་རེད་ད། བོད་མི་ཡང་དག་པ་ཅིག་བྱེད་དགོས་རེད་ད། བོད་མི་ཞབས་འདྲེན་ཞུ་ཡིན་དེ་བྱེད་ཀྱི་ཡོད་མ་རེད། འདི་གཉིས་པ་དེ་དགོས་རེད། བོད་མི་ཡིན་ཟེར་ལབ། ལུང་པ་དེ་དང་དེ་གི་ཁྲིམས་འགལ་ཆ་ཚང་བྱས། ད་རྦད་དེ་ཁོ་རང་བསད་གཏུབ། རྐུ་མ་ཇག་པ་རྒྱབ། ཁྲིམས་འགལ་གྱི་ལས་ཀ་བྱས། ཨ་ནི་པའི་ཁྲིམས་ཀྱི་ཐོག་ནས་བཙོན་ཁང་ནང་ལ་བདག་ཡ་ལ་སོགས་པ་དེ་མ་ཡིན་པའི་ཁ་དེ་འདྲ་བྱས་ད་བོད་པ་འདི་ཚོ་དེ་འདྲ་རེད་ཟེར་གྱི་ཆགས་པ་ཡིན་ན། བོད་པ་འདི་ཚོ་ཟེར་དུས་དགའ་པོ་བྱེད་ས་མ་ཡིན་པ། སྡུག་ཅག་བྱེད་མཁན་གྱི་མིག་དཔེ་སྟོན་ས་ཅིག་ལ་ཆགས་ན་བོད་པའི་ཞབས་འདྲེན་རེད་བ། འདི་གནང་ཡ་མེད་རེད། རྦད་དེ་བོད་མི་དཔེ་ཡང་དག་པ་ཅིག་བྱས་ནས། བོད་མི་ཡང་དག་པ་ཅིག་བྱེད་ཡོང་དུས། ཨ་ལས་ངན་ལ་བོད་པའི་གི་ཆོས་དང་རིག་གཞུང་ཡོད་བསྡད་མཁན་ཅིག་ཆགས་ཀྱི་རེད་བ། དོ་སྣང་སྤྲད་ནས་ད་བོད་པའི་ཆོས་དང་རིག་གཞུང་ནི་ཨ་ལས་ཆོས་ཨ་ལས་ལམ་སང་མ་ལབ་ན་ཡང་། བོད་པའི་རིག་གཞུང་གི་ནང་ལ་ཡོད་ན་མེད་ན་དེ་ང་ཚོ་བོད་པ་ཚོ་ལ་ཡ་རབས་སྤྱོད་བཟང་ཟེར་གྱི་ཡོད་རེད་ད། ད་ཡ་རབས་སྤྱོད་བཟང་ཟེར་དེ་ཡོད་དུས་ཙམ་པ་ཨ་ནི། དེའི་ནང་ལ་རྩ་བ་ཡ་རབས་སྤྱོད་བཟང་གི་གཞི་རྩ་འདྲ་བོ་དེ་བྱམས་བརྩེ་རེད་འདུག་བ། བྱས་ཙང་ཡ་རབས་སྤྱོད་བཟང་ལ་ཤུགས་རྒྱག་དུས་ཙམ་པ་བྱམས་བརྩེ་ལ་ཤུགས་རྒྱག་གི་ཡོད་རེད། སོ་སོ་གི་སེམས་ཀྱི་སྙིང་དེ་ནང་ལ་བྱམས་བརྩེ་ཡོད་མཁན་གྱི་ཡག་པོ་ཅིག་ཆགས་པ་ཡིན་ན། དེ་འདྲའི་བྱམས་བརྩེ་ཡོད་མཁན་གྱི་མི་དེ་ག་བ་ལ་འགྲོ་བ་ཡིན་ན་ཡང་། དེ་འདྲའི་གི་མི་དེ་ག་དུས་ཡིན་ན་ཡང་སེམས་ཀྱི་ནང་ལ་གཞན་ལ་གནོད་པ་མ་བྱེད་ཡ་གཅིག་དང་ཕན་པ་བྱེད་པའི་བསམ་བློ་ཅིག་ཡོད་པ་དང་སྤྱོད་པ་ཡང་གཞན་ལ་ཕན་པ་བྱེད་ཡ་ཅིག་འགྲོ་བ་མི་སུ་ཡིན་ན་ཡང་། དངོས་གནས་དྲང་གནས་ཐ་ན་ཡིན་པའི་ཅིག་མའོ་ཙེ་ཏུང་ཁོ་རང་འདྲ་བོ་ཅིག་ཡིན་ན་ཡང་ཁོ་རང་ལ་དགའ་པོ་བྱས་ན་ཁོ་དགའ་གི་རེད་ད། ཁོ་རང་ལ་གནོད་པ་བསྐྱལ་ན་ཁོ་དགའ་གི་མ་རེད་བ། བྱས་ཙང་ཀ་འགྲོ་བ་མི་གིས་མཚོན་པའི་སེམས་ཅན་ཐ་ན་པའི་དུད་འགྲོ་ཁྱི་ཡན་ཆད་སོ་སོའི་ཁང་པའི་ནང་ཉར་ཡ། དེ་ཚོ་ཡིན་ན་ཡང་པའི་བྱམས་པོ་བྱས་ན་དགའ་གི་འདུག་བ། ཁོ་ལ་རྒྱུག་པ་གཞུས་ན་དགའ་གི་མི་འདུག་བ། བྱས་ཙང་དེ་ཡིན་དུས་རང་བཞིན་གྱིས་གཞན་ལ་ཡང་བྱམས་སྙིང་རྗེ་བྱེད་སྙིང་རྗེ་གི་ཐོག་ནས་སྤྱོད་པ་ཡག་པོ་ཅིག་གི་ཐོག་ནས་གཞན་ལ་ཡང་ཕན་པ་བྱས་ན་དགའ་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་བྱམས་བརྩེ་ཡོད་པའི་བོད་པའི་མི་ཞིག་ཆགས་ནས་དེ་འདྲའི་བོད་པའི་མི་གིས་རང་ལ་ཡོད་པའི་བྱམས་བརྩེ་དང་ཡ་རབས་སྤྱོད་བཟང་དེ་སོ་སོ་སྡོད་སའི་གི་ཁང་པའི་ནང་དང་། སོ་སོ་ལས་ཀ་བྱེད་སའི་གི་ལས་ཀ་བྱེད་སའི་གི་ས་ཆ། སོ་སོ་བེད་ཁོ་རང་བྷས་སི་ཊེ་ཤན་དང་གནམ་གྲུ་སི་ཊེ་ཤན་དང་ཨ་ནི་ཚོང་རྒྱག་ག་པར་འགྲོ་གི་ཡིན་ན་ཡང་ང་བོད་མི་རེད། བོད་མི་ཡང་དག་པ་བྱེད་དགོས་རེད། ངས་ཡ་རབས་སྤྱོད་བཟང་བྱེད་དགོས་རེད་ཟེར་གི་བསམ་བློ་ཅིག་འཁྱེར་ནས་འགྲོ་བསྡད་ན། སོ་སོ་མི་སུ་ཐུག་པ་ཡིན་ན་ཡང་མི་དེ་དང་དེ་གིས་རང་ལ་དགའ་པོ་ཅིག་བྱེད་ཡ་ཅིག་རང་བཞིན་ཡོང་གི་རེད། དེ་ལ་བརྟེན་ནས་ཨོ་བོད་པའི་མི་འདི་ཏོག་ཙམ་འདྲ་གི་མི་འདུག་ད། དཔེར་ན་བོད་པའི་མི་དེ་ཚོ་བྱས་ཏེ་འབུ་གཅིག་དེ་བ་མནན་འགྲོ་བྱེད་དུས་ཙམ་པ་ལམ་སང་སྙིང་རྗེ་ཟེར་ཡ་ཅིག་ཡོད་རེད་བ། ཀམ་པེ་ཤན་ཟེར་ཡོད་རེད་བ། ད་འདི་ཕྱི་རྒྱལ་ལ་ཡ་མཐོང་ཡ་མི་འདུག་བ། ད་འདི་ནང་བཞིན་བོད་པའི་མི་དེ་སུ་མཐོང་བ་ཡིན་ནའི་ལམ་སང་འཛུམ་ཅིག་བཏོན་ནས་བཀྲ་ཤིས་བདེ་ལེགས་ཟེར་གྱི་ཡོད་རེད་བ། དེ་ཁག་པོ་འདུག་བ། Good morning ཟེར་མཁན་འདྲ་པོ་དེ་འདྲས་དང་དེ་འདྲས་ལབ་མཁན་འདྲ་འདུག་སྟེ་དངོས་གནས་དྲང་གནས་འཛུམ་རང་སེམས་ཀྱི་ནང་ནས་ཨ་ནི་སི་མའིལ་འཛུམ་གྱི་ཐོག་ནས་བཤད་མཁན་དཀོན་པོ་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་བོད་པའི་མི་ལ་ཨ་ནི་མི་རབས་ནས་མི་རབས་ནས་བརྒྱུད་བཞག་པའི་བྱམས་པ་དང་སྙིང་རྗེ་དང་དེའི་གི་སྤྱོད་ལམ་ཡ་རབས་སྤྱོད་བཟང་དེ་ཡོད་རེད། དེ་འདྲ་ཡིན་ཙང་ཕྱི་རྒྱལ་མང་པོ་ཅིག་བོད་པ་ལ་དགའ་པོ་ཆགས་ཡ་ཅིག་དང་བོད་པའི་གི་ཁྱིམ་ཚང་དེ་ཚོ་ནང་ལ་ང་ཚོ་ཡོང་གི་ཡིན། ཁྱེད་རང་ཚོ་གི་གཤིས་ཀ་དེ་ང་ཚོ་ལ་གོ་དགོས་འདུག་ཟེར་ཡ་འདྲ་བོ་དང་དེ་འདྲ་མང་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ངས་ཡང་ད་ཨང་ཀི་དང་པོ་དེ་ལ་ང་བོད་མི་ཡིན་བསམ་པའི་འདུ་ཤེས་དེ་ཉར། ཨང་ཀི་གཉིས་པ་དེ་ལ་བོད་མི་ཡང་དག་པ་ཅིག་ཆགས་ཡ་གི་དོན་དག་ལ་ཡ་རབས་སྤྱོད་བཟང་ལྡན་པའི་བོད་མི་ཅིག་བྱས་ཟེར་དེ་གཉིས་པ་ཡིན། ད་གསུམ་པ། བོད་མི་གི་ནང་ནས་ཀྱང་བོད་མི་པའི་དངོས་གནས་དྲང་གནས་ཚད་དང་ལྡན་པ་གི་ཡག་པོའི་ནང་ནས་ཡག་ཤོས་དེ་འདྲས་ཅིག་བྱེད་ཡ་ཅིག་ང་ཚོ་ཤུགས་སྐྱོན་དགོས་རེད། དེ་འདྲས་ཅིག་བྱེད་ཡ་ལ་ཤུགས་ག་རེ་དགོས་རེད་ལབ་ན། ད་བོད་མི་ཡིན་པ་ད་གིན་བཤད་པའི་བོད་མི་གི་འདུ་ཤེས་ཡོད་པ་བོད་མི་གི་ཡ་རབས་སྤྱོད་བཟང་འདི་གིས་ཕན་གི་མ་རེད། མི་གཅིག་གིས་ཁྱེད་རང་ག་རེ་ཡིན་པ་ང་བོད་མི་ཡིན་ལབ་ཐུབ་ཀྱི་རེད། མི་གཅིག་གིས་ཁྱེད་རང་བོད་མི་དེ་སེམས་པ་བཟང་པོ་བོད་མི་ཡག་པོ་བྱེད་དགོས་རེད་པས་བྱེད་དགོས་རེད་ལབ་ཐུབ་ཀྱི་རེད། ཡིན་ན་ཡང་མི་དེ་གིས་ཁྱེད་རང་ཨ་ནི་དེ་ག་རེ་བྱེད་ག་ཡོང་པ། ང་ཚོ་སྐྱབས་བཅོལ་བ་ཡིན་ལབ་ར། སྐྱབས་བཅོལ་དགོས་ཡ་གི་རྒྱུ་མཚན་ག་པར་ཐུག་རེད་ལབ་དུས་ལན་རྒྱག་ཡ་ཅིག་དགོས་རེད་བ། ཨ་ནི་བོད་ལ་ཅིག་ཅིག་བྱུང་རེད། ཨ་ནི་བོད་ཟེར་དེ་ག་རེ་རེད་ཟེར་དྲི་བ་བཏང་གི་རེད་བ། བོད་ཟེར་དེ་ག་དུས་བྱུང་རེད། བོད་ཀྱི་རྒྱལ་རབས་ག་རེ་རེད། བོད་ཀྱི་ལོ་རྒྱུས་ག་རེ་རེད། ལབ་དུས་ཤེས་མེད་ཤེས་མེད་ཤེས་མེད་ཟེར་ལབ་བསྡད་ན་ནོར་འཁྲུལ་ཆེན་པོ་རེད་བ། དེ་ནང་བཞིན་གྱི་ཨ་ནི་གཅིག་གིས་བོད་པ་ལ་ཡ་ཁྱེད་རང་ཚོ་རྒྱལ་ཁབ་ཅིག་དང་མི་རིགས་ཅིག་ཡོད་ན་མི་རིགས་དེ་ལ་ཡ་ཡོད་པའི་ཁྱད་ཆོས་སྐད་ཡིག་ག་འདྲ་ཅིག་ཡོད་རེད། བོད་པའི་སྐད་ཡིག་སྐོར་ལ་འགྲེལ་བཤད་ཅིག་རྒྱབ་ལབ་དུས་དེ་ཡང་ཤེས་ཀྱི་མེད་ལབ་ན་སྐད་རང་ད་རྒྱབ་ན་ཡང་ཡིག་ཤེས་ཀྱི་མེད་ལབ་ན་ཁྱད་མཚར་འདུག་བ། ད་དེ་ནས་བོད་པའི་གི་དེ་འདྲའི་གི་ཡ་ནི་ཅིག་གི་ལོ་རྒྱུས་རང་བཞིན་གྱི་ཐོག་ནས་བོད་ལ་ཡ་གནའ་སྔ་མོའི་གནས་སྟངས་ག་འདྲ་ཡོད་རེད། ཨ་ནི་བར་དུ་ག་རེ་བྱུང་རེད། ད་ལྟ་ག་རེ་བྱས་རེད་ཟེར་སྐད་ཆ་དྲིས་ན་འགྲེལ་བཤད་རྒྱག་དགོས་ར་དེ་ཡང་མེད། ད་དེ་ནས་མ་མཐའ་ཡིན་པའི་གི་ཨ་ནི་བོད་པ་ཚོ་ལ་ཡ་ཨ་ནི་ད་ལྟ་གནས་སྟངས་དེ་འདྲའི་ཅིག་ཆགས་འདུག་མ་འོངས་པ་བོད་པ་ཚོ་གི་ཁྱེད་རང་ཚོ་གི་ག་རེ་འཆར་གཞི་ཡོད་པ་ལབ་ན། སོ་སོ་ཅིག་ལབ་ཡ་དགོས་རེད་བ། བྱས་ཙང་འདི་ཡིན་དུས་བོད་པ་ཡིན་ལབ། བོད་པའི་གི་ཆོས་དང་རིག་གཞུང་ཆབ་སྲིད་ཨ་ནི་པའི་ཤེས་ཡོན་སྤྱི་ཡོངས་ཀྱི་ཐོག་ལ་ཡང་དོ་སྣང་མ་སྤྲད་པ་བྱས་ནས། རང་ཉིད་ཤ་ཁྲག་དེ་བོད་པ་རང་བྱས། ཡིན་ན་ཡང་དངོས་གནས་དྲང་གནས་ཀྱི་བོད་ཀྱི་ཁྱད་ཆོས་དེ་ཚོ་སྤྲད་དེ་ཚང་མ་ལ་དོ་སྣང་མ་སྤྲད་པ་བྱས་ནས། ཨ་ནི་འདུག་བྱས་ནས། ཅིག་ག་ལེ་ག་ལེ་རྒན་པ་ཚོ་མི་རབས་དེ་རྫོགས་ཀྱི་ཚིག་གི་བྱས། ད་དཔེར་ན་མི་རྒན་པ་ལོ་60་ཡན་ཆད་དེ་ཚོ་རྫོགས། ཨ་ནི་དེ་ནས་བར་ཤ་ར་ཚོ་སླེབས། དེ་ཚོའི་གས་དེ་ག་དོ་སྣང་མ་སྤྲད། དེ་མ་སྤྲད་དུས་སོ་སོའི་སྤུ་གུ་ལ་ཡང་བསླབ་ཡས་གང་ཡོད་མ་རེད། ད་ང་ཚོ་བོད་པ་རེད་ད་ལབ་ཡ་དང་ལོ་གསར་ལ་ཕྱུ་པ་གོན་ལབ་ཡ་འདྲ་བོ། ཨ་ནི་གཞས་ཞབས་བྲོ་བྲོ་བསམ་པ་དེ་ཅིག་གཞས་ཏོག་ཙམ་བཏང་ཨ་ཟེར་ཡ་འདྲ་བོ། དེ་འདྲའི་ཅིག་མ་གཏོགས་ཞེ་པོ་ཅིག་ལབ་ཡ་མེད་བྱས། ཨ་ནི་མི་རབས་སོ་སོ་གི་སྤུ་གུ་ད་ག་རང་ཕ་མ་ཆགས་ཡོད་དུས་དེ་ལ་སྤུ་གུ་ཅིག་ཡོད་ར། དེ་དུས་དེ་ལས་སྡུག་ག་བྱས། དེའི་སྤུ་གུ་དེ་དེ་ལས་སྡུག་ག་བྱས། ཁ་སང་ངས་ཕ་གི་ཀལ་ཧྥོ་ནི་ཡ་ལ་འདུག་སེ་ལབ་ཀྱི་བྱུང་། བོད་པའི་གཞོན་སྐྱེས་ཚོ་ལ། བྱས་ཙང་ཀ་བརྒྱ་ཆ་བགོས་ན། ད་ལྟ་ལོ་70 80་དེ་འདྲའི་ཡར་སླེབས་མཁན་ཚོ་ལ་བོད་དོན་བོད་པའི་སྐོར་ཅིག་བཤད་ཤོག་ལབ་དང་ཤ་ཞེན་དང་ལྷག་བསམ་དང་བོད་པའི་སྐོར་དེ་ཧ་ལམ་ཁོང་ཚོ་ལ་བརྒྱ་ཆ་180་ཙམ་ཡོད་རེད། ད་འདི་གི་མི་རབས་འོག་མ་དེ་ལ་སྐད་ཆ་དྲིས་ནས་སྐད་ཆ་དྲིས་པ་ཡིན་ན་བརྒྱ་ཆ་60 40 50 60་ཡོད་རེད། ད་འདི་འོག་མ་དེ་ལ་དྲིས་པ་ཡིན་ན་30 40་ཡོད་རེད། ད་འདི་འོག་ནས་ད་ག་རང་ལ་སྐྱེ་རྒྱུ་གི་སྤུ་གུ་ལོ་15 16 17་དེ་ཚོ་ལ་བོད་པའི་སྐོར་སྐད་ཆ་དྲིས་པ་ཡིན་པ་ཡིན་ན་བརྒྱ་ཆ་10་ཡང་ཡག་པོ་ཅིག་བཤད་ཡ་ཨ་ཡོད་ཡོད་ཀྱི་མ་རེད། ད་འདི་འོག་ཁྱེད་རང་ཚོ་གི་འོག་མ་དེ་བརྒྱ་ཆ་5། དེའི་འོག་མ་དེ་ནི་ཀླད་ཀོར་རེད། ཁག་པོ་བྲིས་སོང་ཨ། བྱས་ཙང་འདི་ཟེར་དུས་ཙམ་པ་བོད་པ་ཟེར་ཡ་གི་དེ་ག་ལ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 ེ་ཤ་དང་རུས་པ་ཁྲག་གི་དེ་བསྡད་བསྡད་པ་བྱས། དངོས་གནས་བསམ་བློ་ནང་ལ་ཚང་དགོས་པའི་བོད་པའི་གི་ཅིག་ག་ཟུག་རེད་ད། རིག་གནས་ཤེས་ཡོན་ཁྱད་ཆོས་དེ་ཚོ་བྲལ་ཏེ་བརླག་འགྲོ་ཡ་ཅིག་ཏན་ཏན་ཡོང་སྲིད་ཀྱི་རེད་དྲན་གྱི་འདུག་ད་ལྟ་རྒྱ་གར་ནང་ལ་ཡང་གར་ཞ་ཟེར་མཁན་མི་ཅིག་ཡོད། གར་ཞ་གི་རིགས་དེ་ཚོ་གནའ་སྔ་མོ་བོད་དང་འབྲེལ་བ། བོད་ནས་མར་འབྲེལ་བ་ཡོད་རེད་ཟེར་གྱི་འདུག་བ། བལ་ཡུལ་ནང་ལོགས་ལ་ཡང་ཨ་ནི་མོང་གོ་ལི་ཡན་ཟེར་ལབ་ཀྱི་ཡོད་རེད། འགའ་ཤས་ཀྱིས་རྟ་མང་ཟེར་མཁན་དེ་ཚོ་བོད་ཀྱི་རྟ་དམག་སྲོང་བཙན་སྒམ་པོའི་སྐབས་ཀྱི་རྟ་དམག་གི་རྒྱུད་པ་རེད་ཟེར་བ། ད་དེ་ཚོ་གྲས་དེ་དཔེ་རྒན་པ་རྒན་པ་འགའ་ཤས་བོད་པ་བོད་པ་ལབ་དུས་ཏོག་ཙམ་ཧ་གོ་གི་རེད་མ་གཏོགས། ད་ལྟ་སྤུ་གུ་དེ་ཚོ་གྲས་དེ་ད་ང་ཚོ་ནེ་པ་ལི་རང་རེད། བོད་པ་མ་རེད་ཟེར་ཡ་གི་བསམ་བློ་སླེབས་ཚར་ཡོད་རེད། ཤ་དང་རུས་པ་ཁྲག་བོད་པའི་རྒྱུད་པ་ཡིན་ན་ཡང་བསམ་བློ་ནང་ལོགས་ལ་བོད་པ་མ་ཡིན་ཟེར་མཁན་ཅིག་སླེབས་ཚར་ཡོད་རེད། བྱས་ཙང་འདི་འདྲའི་ཆགས་སྲིད་ཀྱི་རེད། ལྷག་པར་དུ་ཡང་ཨ་མེ་རི་ཀ་སྡེ་བ་ལ་ཡང་ཡུ་རོབ་སྡེ་བ་ཕེབས་མཁན་གྱི་བོད་རིགས་ཚོ་དངོས་གནས་སོ་སོའི་ཆོས་དང་རིག་གཞུང་ལ་ཤུགས་ཅིག་མ་བརྒྱབ་ན་གཞུག་མ་ཉེན་ཁ་ཆེན་པོ་ཆགས་ཀྱི་རེད་ད། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཨ་ནི་ངས་ཡང་ད་ག་རེ་ཞུ་གི་ཡོད་ལབ་ན། དོན་ཚན་གསུམ་པ་དེ་ལ་ང་ཚོ་བོད་མི་ཞིག་ཡིན་པའི་ཆ་ནས་བོད་མི་ཡང་དག་པ་བྱེད་དགོས་རེད། ད་བོད་མི་ཡང་དག་པ་བྱེད་དགོས་པ་ཡིན་ཙང་བོད་མི་ཡང་དག་པ་བྱེད་ཡག་གི་ཁྱད་ཆོས་ཅིག་ག་ཚ་ཡང་དག་པ་ཆགས་ཡག་གི་ཐབས་ལམ་ཅིག་དགོས་རེད་བ། དེ་ག་འདྲ་བྱེད་ཀྱི་ཡིན་པ། བྱས་ཙང་ད་དོ་སྣང་སྤྲད་དགོས་འདུག་ང་ཚོ། དཔེར་ན། བླ་མ་སྤྱན་རས་གཟིགས་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་དེ་གིས་1959་གི་སྐབས་ལ་གནས་ཚུལ་བྱུང་ནས་ཐོག་མར་རྒྱ་གར་ལ་ཡང་བྲོས། སྐྱབས་བཅོལ་ལ་ཡང་ཕེབས་པའི་སྐབས་ལ། དགོངས་པ་ལ་ག་རེ་ཡོད་རེད། ཨོ་ད་བོད་མི་དེ་ཚོ་དཔེ། ང་ཚོ་མ་སོང་ན་ད་ག་ལྟར། བོད་ཆགས་འཇིག་གི་དུས་ཚོད་གཉན་འཕྲང་འདིའི་སྐབས་ལ། བོད་ཟེར་མཁན་དེ་བརླག་ཡག་གི་ཉེན་ཁ་ཡོད་རེད་ད། བོད་པའི་ཆོས་དང་རིག་གཞུང་དེ་བརླག་ཡག་གི་ཉེན་ཁ་ཡོད་རེད་ད་བྱས་ནས། དེ་གཟིགས་ནས། དེ་མ་བརླག་ཡག་གི་ཐབས་ལམ་ཅིག་ག་རེ་གནང་འདུག་ཨོ་དེ་དཔེ་དེ་ཁྱེར་ནས་ང་ཚོ་ད་ལྟ་ཡང་ད་ག་རང་བྱེད་དགོས་རེད། བྱས་ཙང་དེ་དུས་ཐབས་ལམ་དེ་ག་རེ་བྱས་ཡོད་ལབ་ན། དང་པོ་གལ་ཆེན་པོ་དེ་བོད་པའི་མི་རིགས་དེ་ཚོ་འཐོར་མ་འགྲོ་བ་རུག་རུག་བྱས་ནས་བསྡད་ས་བཟོས་འདུག་བ། ཤུགས་འདི་དང་པོ་བརྒྱབ་འདུག་བ། གཞིས་ཆགས་ཁག་ཡོངས་རྫོགས་ལ་དེ་བརྒྱབ་འདུག་བ། དེ་ནང་བཞིན་ང་རང་ངེད་ཀྱིས་ག་དུས་ནས་ཟེར་གྱི་ཡོད། ཨ་མེ་རི་ཀ་དང་ཡུ་རོབ་དང་ག་པར་འགྲོ་གི་ཡིན་ནའི་ང་ཚོའི་བོད་པ་འགྲོ་དགོས་ཡ་ཆགས་སྲིད་ཀྱི་རེད། ཡིན་ན་ཡང་ས་གནས་དེ་དང་དེ་ལ་སླེབས་ནས་ང་ལས་ཀ་འཚོལ་གྱི་ཡིན། ལས་ཀ་རག་སོང་ན་འགྲིག་སོང་ཟེར་ནས་བསྡད་ཡོད་མ་རེད། ས་གནས་དེ་ལ་སླེབས་པ་དང་བོད་པ་ཡོང་བོད་པ་ག་ཚོད་འདུག་ཚང་མ་རྩད་གཅོད་བཏང་། བཏང་ནས་བོད་པ་ཚང་མ་གཅིག་གིས་གཅིག་ཧ་གོ་ན་གཅིག་གིས་གཅིག་ལ་ཀོན་ཊེག་བཟོས། ཝ་ཊསབ་གུ་རུབ་བཟོས། བོད་པའི་ས་གནས་འདི་གི་བོད་པའི་ཝ་ཊསབ་གུ་རུབ་ཟེར་མཁན་དེ་འདྲ་བཟོས། སྐྱིད་པོ་སྡུག་པོ་ག་རེ་བྱུང་པའི་སྐབས་ལ་ཡ་དཔེ་ད་གཅིག་ཕན་གཅིག་གྲོགས་བྱས། འདུག་སེ་བྱས་ནས་བཟོས། ཨ་ནི་དེ་དང་མཉམ་དུ་དང་པོ་དེ་བ་དཔལ་འབྱོར་ཞེ་དྲག་ཡོད་མ་རེད་བ། སོ་སོ་སོ་ཁང་པ་ཁྱད་ས་ཁྱད་ས་བསྡད། ག་ལེ་ག་ལེ་དཔལ་འབྱོར་ཡག་པོ་ཆགས། ཨ་ནི་ཝ་ཊསབ་ནང་ལ་སྐད་ཆ་བཤད་གནས་སྟངས་ཨོ་བཟོས་ན་ད་ང་ཚོ་ཐག་རིང་པོ་མ་བསྡད་ཏོག་ཙམ་ཏོག་ཙམ་རུབ་སུ་རུབ་བྱས་ནས་བསྡད་དགོས་ལབ་ནས། མི་ཚོ་གིས་ཅའི་ན་ཊའུན་བཟོས་འདུག་བ། བོད་པ་གིས་ཊི་བེཊ་ཊའུན་ག་རེ་བྱས་བཟོ་ཐུབ་ཡོད་མ་རེད། དངོས་གནས་ཡིན་ད། ཊི་བེཊ་ཊའུན་བཟོ་དགོས་རེད། ངས་དེ་ཁ་སང་ནིའུ་ཡོག་སྡེ་བ་མང་པོ་བཤད་ཡིན། ཊི་བེཊ་ཊའུན་ཟེར་ཅིག་བཟོ་ཐུབ་པ་བྱེད་དགོས་རེད། མ་འོངས་པ་ག་ལེ་ག་ལེ། ཏམ་ཊའུན་ཁོ་རང་མིང་འདི་འདྲ་བསྒྱུར་ཐུབ་ཡོད་མེད་མི་ཤེས་ཏེ། བོད་པའི་ངོས་ནས་འདི་ཚང་མ་ཁོར་ཡུག་བོད་པ་རྐྱང་རྐྱང་དེ་མང་ཆེ་བ་བོད་པ་བསྡད་ཡོད་རེད། ཊི་བེཊ་ཊའུན་ལབ་ན་འགྲིག་གི་རེད་ཟེར་དེ་འདྲ་ཅིག་བཟོ་དགོས་རེད། ད་དེ་ནས་ག་རེ་བྱེད་དགོས་རེད། ཕྱི་ལོགས་ཁང་པ་དེ་ཚོ་ད་ཁོ་ཁྲིམས་ཀྱི་ཐོག་ནས་ཡོད་རེད་བ། ཡིན་ནའི་འདི་ཚོ་གི་ཕྱི་ལོགས་ཀྱི་བཀོད་པ་ཡན་ཆད་ལ་བོད་པའི་གི་རྣམ་པ་ཐོན་པའི་བཀོད་པ་རེ་རེ་ཡིན་གཅིག་མིན་གཅིག་བྱེད་དགོས་རེད། བོད་པའི་དར་ལྕོག་ད་ཡིན་གཅིག་མིན་གཅིག་བཞག་མཁྱེན་སོང་ང་། སོ་སོ་སོ་ཁང་པ་ཡོད་ཚད་ལ་དར་ལྕོག་མཐོང་བ་དང་དེ་ལ་བོད་པ་ཡོད་པ་ཐག་ཆོད་ཟེར་ཅིག་བོད་པའི་དར་ལྕོག་རེ་རེ་ཕར་བཀལ། ཨ་ནི་དེ་ཕྱི་ལོགས་ཀྱི་སྒོ་དང་སྒེའུ་ཁུང་དང་དེ་ཚོ་ལ་ཏོག་ཙམ་ཏོག་ཙམ་བོད་པའི་རྣམ་པ་སྟོན། རེད་བ། ད་དེ་ནི་འདི་ནང་ལ་བསྡད་མཁན་གྱི་བོད་པ་ཚོ་གིས་ག་རེ་བྱེད་དགོས་ལབ་ན། བོད་པའི་གི་སྤོ་ལགས་རྨོ་ལགས་དང་པཱ་ལགས་ཨ་མ་ལགས་ཀྱིས་འདི་ནང་ཡོད་པའི་སྤུ་གུ་དེ་ལ་ང་ཚོ་བོད་པ་རེད་ད་བོད་པ་རེད་ད་ཟེར་ཏེ་ཡང་ནས་ཡང་དུ་བཤད། སེམས་ནང་ལ་བཟོས། དེའི་སྒང་ལ་སྤུ་གུ་དེ་སྐྱེས་ཡོང་དུས་ནས་བཟུང་སྟེ་ང་ཚོ་ཁང་པའི་ནང་ལ་བོད་སྐད་རྒྱག་དགོས་རེད་ད། ཨིན་ཇི་སྐད་རྒྱག་ཡ་དེ་མེད་ད། མི་ཨི་ཟི་རལ་དེ་ཚོ་གིས་ག་འདྲ་བྱེད་ཀྱི་འདུག་ཅའི་ན་ཊའུན་ལ་བསྡད་མཁན་རྒྱ་མི་དེ་ཚོ་གིས་ག་འདྲ་བྱེད་ཀྱི་འདུག་ང་ཁ་སང་རྐང་བཙུགས་ནས་ཕར་ནིའུ་ཡོག་ཏུ་ལྟ་ག་འགྲོ་ཡིན། ཅའི་ན་ཊའུན་དེ། ཡིག་ཚང་མ་དེ་བྲིས་འདུག་བ། རྒྱ་མི་གི་ཡི་གེ་བྲིས་འདུག་བ། ཨིན་ཇིའི་ཡི་གེ་མཉམ་དུ། ང་ཚོ་བོད་པ་ཚོ་སོ་སོ་ཁང་པ་བསྡད་ས་ལ་བོད་པའི་ཡི་གེ་ག་ཅིག་བྲིས་འདུག་བ་མ་རེད། རེད་བ། བྱས་ཙང་ཀ་དེ་འདྲའི་གི་བསམ་བློ་བཏང་ནས་གང་ལྟར། དང་པོ་ངས་འདི་ཞུས་དང་ཁོར་ཡུག་ཁོ་རང་བོད་པ་ཚོ་གི་འབྲེལ་བ། བོད་པ་སོ་སོ་སོ་ཁྱིམ་ཚང་ནང་ལ་བསྡད་མཁན་ཚོ་ཡིན་པ་ཡིན་ན་ཡང་བོད་སྐད་རྒྱག་ཡག་གི་འདི་སྤུ་གུ་ཚོ་ལ་བོད་སྐད་རྒྱག་ཡག་གི་ཁྲིམས་བཟོས། ཕྱི་ལོགས་ལ་ཁྱེད་རང་དབྱིན་ཇི་སྐད་རྒྱབ། ག་རེ་བྱེད་ཀྱི་ནི་བྱས། ཁོ་ལུང་པ་འདི་དང་མཐུན་པ་འགྲོ་དགོས་རེད་བ། ཡར་རྒྱས་འགྲོ་དགོས་རེད་བ། ཨོ་འདུག་སེ་བྱས་ན་སྐད་འདི་བསླབ་མ་དགོས་པའི་ཐོག་ནས་ཕ་མ་མཉམ་དུ་རྒྱག་གིན་རྒྱག་གིན་ཁོ་ཤེས་འགྲོ་གི་རེད། ཨ་ནི་དེ་ནས་ག་ལེ་ག་ལེ་གཟའ་མཇུག་འཛིན་གྲྭ་ཚོགས། དེ་ནས་ཡི་གེ་སྦྱང་རུ་བཅུག་དེ་ནས་དཔེ་ཁོ་རང་ང་ཚོའི་གི་ལོ་གསར་ཟེར་ཡ་འདྲ་བོ། འཁྲུངས་སྐར་ཟེར་ཡ་འདྲ་བོ། ས་ག་ཟླ་བ་ཟེར་ཡ་འདྲ་བོ། དེ་ཚོ་ལ་བོད་པ་དེ་ཚོ་ངེས་པར་དུ་འཛོམས་དགོས་བ། ངེས་པར་དུ་འཛོམས། ཨ་ནི་དེ་དུས་ཙམ་པ་ཡང་བོད་པའི་དུག་ལོག་གོན་ཡ་ལ་སོགས་པ་ཆ་ཚང་གོན། གང་ལྟར་ངེད་ཀྱིས་ག་རེ་ཟེར་གྱི་ཡོད་ལབ་ན། ཨི་ཟི་རལ་ཟེར་ཡ་འདྲ་བོ་དེ་ཚོ་ལ་ཡང་མིག་དཔེ་བལྟས་ནས། བོད་པ་རང་གི་ཆོས་དང་རིག་གཞུང་དེ་ཚོ་བྲལ་ཏེ་བོད་པ་རང་གི་བདག་པོ་རྒྱག་ཡ་ལ་ཤུགས་དེ་ཡིན་གཅིག་མིན་གཅིག་རྒྱག་དགོས་རེད། རྟག་པར་བོད་ཆས་གོན་ལབ་དགོས་མ་རེད་བ། རེད་བ། ཐུབ་ན་ད་གཟི་བརྗིད་རེད། རྟག་པར་མེད་ན་ཡང་ད་དེ་ཁོ་རང་ལོ་གཅིག་གི་ནང་ལ་བོད་པའི་རྣམ་པ་ཐོན་ཐུབ་པའི་གི་དུག་ལོག་གོན་ཡ་ནས་སྐད་ཆ་བཤད་སྟངས་ནས་བྱ་སྤྱོད་ནས་ཟ་སྟངས་བཏུང་སྟངས་ནས་དེ་ཚོ་ཚང་མ་དེ་འདྲས་ཅིག་མུ་མཐུད་ནས་བདག་པོ་རྒྱབ་ཡ་དེ་གལ་ཆེན་པོ་རེད་ཤག་ད་ནི་འདི་སྒང་ལ་ག་རེ་གལ་ཆེན་པོ་འདུག་ཟེར། དཔེར་ན་ད་ལྟ་འདི་སྤྱི་ཁང་འདུག་བ། ད་ལྟ་འདི་ངའི་ཁང་པའི་ནང་ལ་ཞུས་པ་རེད། སོ་སོའི་ཁང་པ། ད་ད་ལྟ་སོ་སོའི་ཁང་པ་མ་ཡིན་པ་གི་ད་བོད་མི་སྤྱི་ཡི་སྤྱི་ཁང་། ས་གནས་སྡེ་བ་ལ་ཡང་མི་མང་མང་སུ་ཡོད་ན་སྤྱི་ཁང་དེ་གལ་ཆེན་པོ་རེད། སྤྱི་ཁང་གལ་ཆེན་པོ་བརྩི་དགོས་རེད། ང་ད་དགོན་པ་གྲྭ་ཚང་ལ་སྤྱི་ཁང་གལ་ཆེན་པོ་བརྩི་གི་ཡོད། བོད་མི་སྒྲིག་འཛུགས་ཡོད་ན་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་ཀྱི་དགོན་པ་ཆ་ཚང་གནས་ཐུབ་ཀྱི་རེད། བོད་མི་སྒྲིག་འཛུགས་སྒོ་བརྒྱབ་ན་དགོན་པ་གྲྭ་ཚང་དེ་ཚོ་ག་ལེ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 ་ཨ་ཉེ་འགྲིག་གི་རེད། ང་ཚོ་གིས་སྤྱི་ལ་དོ་སྣང་མ་སྤྲད་པ་བྱས་ཡན་ལག་ལ་དོ་སྣང་སྤྲད་ཀྱི་འདུག་དངོས་གནས་བྱས་ན་ཡན་ལག་དེ་གནས་ཐུབ་པ་དེ་སྤྱི་ཡི་བཀའ་དྲིན་རེད་བ། དེ་ཡིན་དུས་ཙམ་པ་སྤྱི་དེ་གལ་ཆེན་པོ་བརྩི་དགོས་རེད། རེད་བ། བྱས་ཙང་འདི་འདྲ་ཡིན་དུས་སྤྱི་ཁང་དེ་ཚོ་ནེའུ་འདི་ཟེར་གི་ཡོད་དང་ཨ་རི་དང་ག་བ་ཡིན་ནའི་ཟེར་གི་དང་བོད་པ་ཡོད་སའི་དེ་དང་དེ་ལ། ཨ་ནི་སྤྱི་ཁང་དེ་གལ་ཆེན་པོ་དང་སྤྱི་ཁང་ལ་ཚང་མས་ཀྱི་དོ་སྣང་སྤྲད། ད་ཡང་སྤྱི་ཁང་བཟོས་ད་ག་ཟེར་བ། སྤྱི་ཁང་དེ་བཟོས་ཚར་དུས་དེ་ནང་ལ་བོད་པའི་ཆོས་དང་རིག་གཞུང་བདག་པོ་རྒྱག་ཐུབ་ཡག་གི་ཤུགས་སྐྱོན་དགོས་རེད། བོད་པའི་ཆོས་དང་རིག་གཞུང་ག་འདྲ་ཡིན་མིན། ད་ལྟ་དངོས་གནས་ང་ཚོ་གི་ངས་གོ་ཡ་གཅིག་འདི་ནོར་འཁྲུལ་རེད་བསམ་གྱི་འདུག་དཔེར་ན་སྡེ་བ་དགོན་པ་གཅིག་ལ་ཡང་བོད་པའི་ཆོས་དང་རིག་གཞུང་བསླབ་ཀྱི་ཡོད་ན། ཨ་ནི་ད་དེ་ལ་ཡང་ཁྱེད་རང་ཚོ་ཡོང་གི་ཡོད་ན་ཤོག་ལབ་དུས་ཕྱི་རྒྱལ་ཚོ་ཡོང་། བོད་པ་ཚོ་དེ་ལ་མ་འགྲོ་ན། ད་དངོས་གནས་བྱས་ན་ངེས་པར་དུ་འགྲོ་དགོས་དེ་བོད་པ་འགྲོ་དགོས་རེད་བ། སོ་སོའི་གི་ཆོས་དེ་རིག་གཞུང་བསླབ་དགོས་རེད་བ། རེད་བ། སོ་སོའི་ཆོས་དེ་རིག་གཞུང་བསླབ་ས་དེ་ལ་སོ་སོ་སླེབས་མ་ཐུབ་པ་བྱས་ཕྱི་མི་འགྲོ་དགོས་རེད་བ། ཨ་ནི་ཕྱི་མི་འགའ་ཤས་ད་པད་ཁོ་རང་བོད་སྐད་རྒྱུན་ནས་ཤེས་ཀྱི་མ་རེད། ད་པད་བི་ཟ་ཞུས་ནས་རྒྱ་གར་ལ་སླེབས་ནས་པད་སྦྱངས་ནས་ཀ་ཁ་ག་ཟེར་ནས་སྦྱངས། ཨ་ནི་བཀྲ་ཤིས་བདེ་ལེགས་ཟེར། ཁོ་བོད་སྐད་རྒྱབ་ས་དང་སྦྱང་རོགས་མེད་པའི་དཀའ་ངལ། འགྲོ་སོང་གཏོང་ན་ཨ་ནི་གནམ་གཤིས་འཕྲོད་མ་འཕྲོད། ཟ་ཡ་འཕྲོད་མ་འཕྲོད། དེ་འདྲ་ཅིག་ཐོག་ནས་དཀའ་ལས་རྒྱག་གི་འདུག་བ། ང་ཚོ་བོད་པ་སྐད་ཀྱི་ཐོག་ལ་དཀའ་ལས་རྒྱག་གི་མ་རེད་བ། ད་སྙིང་རྗེ་གསར་པ་དེ་འདྲ་འགའ་ཤས་ཡོད་སྲིད་པོ། འོ་འདུག་བྱས་ནས་ངས་ག་རེ་ཞུ་གི་ཡོད་ཟེར་ན། ད་ངེད་ཀྱིས་སྤྱི་ཁང་འདི་གལ་ཆེན་པོ་རེད། ཡིན་ན་ཡང་སྤྱི་ཁང་ཟེར་མཁན་དེ་ཁང་པ་བཟོས་པ་ཙམ་གྱིས་འགྲིག་གི་མ་རེད། སྤྱི་ཁང་ནང་ལ་བོད་ཀྱི་ཆོས་དང་རིག་གཞུང་ཏག་ཏག་པའི་ཁོ་རང་མི་མང་ལ་སློབ་ཁྲིད་བྱེད་ཐུབ་ཡ། རིག་གཞུང་དེ་དང་དེ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གྱི་སྤྱི་ཁང་དེ་དགོས་རེད་ད། དེ་གཅིག་བྱས། ད་བོད་པའི་སྤྱི་ཁང་ད་གིན་དེ་ཚོགས་གཙོ་གསུངས་སོང་ཨ། ང་ཚོའི་དེ་སྤྱི་ཁང་དེ་བོད་མི་སྒྲིག་འཛུགས་ཀྱི་ཆ་ཤས་ཅིག་ཡིན་པའི་ང་ཚོ་ངོས་ལེན་གྱི་ཐོག་ནས་བསམ་བློའི་ཐོག་ནས་ཕྱག་ལས་གནང་དགོས་པ་འདི་གལ་ཆེན་པོ་རེད། བོད་པའི་གི་སྤྱི་ཁང་ག་བ་ཡོད་པ་ཡིན་ན་ཡང་དེ་ཚོ་ཚང་མ་བོད་མི་སྒྲིག་འཛུགས་འོག་ལ་ཤར་བསྐྱོད་བྱེད་དགོས་རེད། བོད་མི་སྒྲིག་འཛུགས་དང་ཁ་བྲལ་གྱི་ཡོད་མ་རེད། བོད་མི་སྒྲིག་འཛུགས་དང་ཁ་མ་བྲལ་ན་ཨ་ནི་བོད་མི་སྒྲིག་འཛུགས་ཀྱི་གཟིགས་སྐྱོང་འོག་ལ་ཡོད་རེད། བོད་མི་སྒྲིག་འཛུགས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱན་རས་གཟིགས། བླ་མ་སྤྱན་རས་གཟིགས་སྐྱབས་མགོན་ཡིད་བཞིན་ནོར་བུ་རེད། དེའི་གཟིགས་སྐྱོང་འོག་ལ་ཡོང་གི་རེད། དེ་འདྲ་ཡིན་པ་ཡིན་ཙང་། ཡ་གི་བླ་ན་མེད་པའི་དབུ་ཁྲིད་བླ་མ་སྤྱན་རས་གཟིགས་དེའི་གཟིགས་སྐྱོང་འོག་ལ་ཡོད་པའི་བོད་མི་སྒྲིག་འཛུགས། བོད་མི་སྒྲིག་འཛུགས་ཀྱི་གཟིགས་སྐྱོང་འོག་ལ་ཡོད་བསྡད་པའི་བོད་པའི་གི་སྤྱི་ཁང་དང་བོད་མི་ཚོ། དེ་གས་དེ་ཚང་མ་རྟེན་ཅིང་འབྲེལ་བར་འབྱུང་བའི་གི་ཚུལ་བསམ་བློ་བཏང་ནས། དཔེ་མ་སྲིད་ཀྱི་འབྲེལ་བ་ཡག་པོ་ཅིག་གི་ཐོག་ནས་བསྡད་དགོས་ད། ཞེ་པོ་གལ་ཆེན་པོ་རེད། འདུག་བྱས་པ་ཡིན་ན་ཨ་ནི། ལོ་དང་ལོ་འགྲོ་བ་ཡིན་ན་ཡང་མི་རབས་གཅིག་ནས་གཉིས་འགྲོ་བ་ཡིན་ན་ཡང་བོད་པ་བོད་པའི་ཆོས་དང་རིག་གཞུང་ཟེར་ཡ་དེ་མ་བརླག་པ་བསྡད་ཐུབ་ཡ་གཅིག་གི་རེ་བ་ཡོད་རེད། དེ་འདྲས་ཅིག་མ་བྱས་ན་མི་རབས་གཅིག་གཉིས་གཅིག་ནས་རྦད་དེ་ཁོ་རང་ཉམས་འགྲོ་གི་རེད་ད། བྱས་ཙང་འདི་ཡིན་པ་ཡིན་དུས་དེའི་ཐོག་ལ་ཚང་མས་དགོངས་བཞེས་ཡག་པོ་གནང་ནས་ཨ་ནི་བོད་མི་ཡང་དག་པ་ཅིག་བྱེད་རོགས་གྱིས་ཟེར་ནས་འདུག་སེ་ཞུ་གི་ཡོད། ཨ་ནི་རྒན་པ་ཚོ་གིས་བོད་པའི་གཞོན་སྐྱེས་ཚོ་ལ་ཡང་བོད་ཟེར་མཁན་དེ་ག་འདྲས་ཡིན་མིན་ངོ་སྤྲོད་ཡག་པོ་གནང་། བོད་ཀྱི་ལོ་རྒྱུས་དེ་ཚོ་ཁྲིད་དེ་སློབ་སྦྱོང་བྱེད་དུ་བཅུག་སོ་སོས་གང་ཤེས་པ་དེ་མར་ལབ། དེ་འདྲས་ཅིག་བྱས་ཏེ་དཔེ་མ་སྲིད་གལ་ཆེན་པོ་རེད། འོ་ད་འདི་གི་དེ་མར་ཞུས། ད་དོན་དག་མདོར་བསྡུས་ན། མི་ཡང་དག་པ་བྱེད་ཡ། ནང་པ་ཡང་དག་པ་བྱེད་ཡ། ཨ་ནི་བོད་མི་ཡང་དག་པ་བྱེད་ཡ་ཟེར་ཡ་དེ་འདི་བྱས། ད་དེ་ནས་ཨང་ཀི་གཉིས་པ་ནང་པ་ཡང་དག་པ་བྱེད་ཟེར་ཡ་དེ་ལ་སླེབས་ཡོང་དུས་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་གང་ཟག་དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཏུ་ཁས་ལེན་པའི་གང་ཟག་གཅིག་ལ་ནང་པ་བྱས། དེ་འདྲའི་གི་སྐྱབས་གནས་ཡང་དག་ཏུ་སེམས་ཀྱིས་ཁས་ལེན་པ་ནང་བཞིན་དེ་འདྲའི་ནང་པ་དེ་གིས་ཞོགས་ཀས་ཡར་ལངས་དུས་ནས་དགོང་དག་མར་ཉལ་དུས་བར་དུ་ནང་པ་ཞིག་ཡིན་པའི་ཆ་ནས་ཉམས་ལེན་ག་འདྲ་བྱེད་དགོས་རེད་ཟེར་ཏེ་ཤེས་དགོས་པ་བྱས། དེའི་ནང་ནས་ཞོགས་ཀས་ཡར་ལངས་དུས་ཙམ་པ་ཨ་ནི་ཉམས་ལེན་ག་རེ་བྱེད་ཀྱི་རེད་ཟེར་གྱི་སྐད་ཆ་དེ་སླེབས་ཡོང་དུས་ད་དེ་ནང་མུ་མཐུད་ཅིག་ཞུས་ན། དེ་ནས་པཱ་ལིའི་སྐད་དུ།